གང་གིས་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པའི། གོའུ་ཏམ་དེ་ལ་ཕྱག་འཚལ་ལོ། བོད་ཀྱི་སྨན་རྩིས་མཐོ་སློབ་ཁང་གི་སློབ་སྤྱི་དང་དགེ་རྒན་ལས་བྱེད་རྣམ་པ། བློ་གསར་དོན་གཉེར་ཅན་གྱི་སློབ་ཕྲུག་རྣམ་པ་ཡོངས་ལ། ད་རེས་ང་ཚོ་འདིར་གླེང་མོལ་གྱི་གོ་སྐབས་བྱུང་བ་འདི་ཡི་ཐོག་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ད་ལྟ་འདིར་རྒན་ལགས་ཀྱིས་ངོ་སྤྲོད་གནང་བ་ནང་བཞིན། སྲོལ་རྒྱུན་རིག་གནས་ལ་སློབ་གཉེར་བྱ་ཚུལ་ཞེས་པའི་བརྗོད་གཞི་དེའི་ཐོག་ལ། བགྲོ་གླེང་གཏམ་བཤད་མདོར་བསྡུས་བྱེད་ཡ་སྐབས་སུ་བབ་པ་བཅས་འདུག་སེ་རེད། ད་འདི་འདྲ་ཞིག་གི་དགོས་ཀྱི་འདུག་ཟེར་བྱས་ནས་ཟླ་བ་མང་པོའི་སྔོན་ནས་བཀའ་གནང་སོང་། ཕལ་ཆེར་ད་ལོ་སྤྱི་ཟླ་3་པའི་ཟླ་མཇུག་དེ་བ་ནས་གསུང་བཤད་གོ་སྒྲིག་ཚོགས་ཆུང་གི་ངོས་ནས་ཕྱག་བྲིས་གནང་བྱས་འདུག་སེ་རེད། དེ་ནས་ངའི་དུས་ཚོད་ཅིག་སྟབས་མ་འགྲིག་པ་བྱས་ནས་ད་ལྟ་བར་ལས་པ་རེད། ཚར་ཁ་ཤས་དྲན་སྐུལ་གནང་སོང་སྟེ་སྐུ་རྒྱུན་རིང་པོ་ལས་སོང་། དེ་དགོངས་སེལ་ཞུ་ཡ་ཡིན། ད་ད་ལྟ་བརྗོད་གཞི་སྲོལ་རྒྱུན་རིག་གནས་ལ་སློབ་གཉེར་བྱ་ཚུལ་ཟེར་ཡ་དེ་སྤྱིར་བཏང་བརྗོད་གཞི་རྒྱ་ཆེན་པོ་ཞིག་རེད། དེ་འདྲ་ཡིན་ཙང་ཆུ་ཚོད་1་གི་ནང་ལ་གི་ག་ཟེར་གྱི་འདིའི་ཐོག་ལ། གླེང་མོལ་བྱེད་ཐུབ་ཀྱི་ཡོད་འགྲོ། དེ་ཚོད་བསྡད་ཡ་ཁག་པོ་རེད། ད་ཡིན་ནའི་གང་ཐུབ་ཅི་ཐུབ་ཅིག་དེ་ཐོག་ལ་ཞུ་ཡག་འབད་བརྩོན་བྱེད་ཀྱི་ཡིན། ད་འདི་ཞིབ་ཚགས་པོ་བྱས་ཕྱིན་པ་ལ་ཡ། སྲོལ་རྒྱུན་རིག་གནས་སློབ་གཉེར་ཟེར་ཡག་གི་ད་མིང་ཚིག་གསུམ་མཉམ་དུ་ལ་བསྡོམས་བཞག་པ་ཞིག་རེད། ད་ངས་དང་པོ་དེ་སྲོལ་རྒྱུན་རིག་གནས་ཀྱི་མི་དེ་ཚོས་གནས་ཚུལ་ག་འདྲ་ཕྱིན་པ་ཡིན་ནའི་ཞིབ་ཚགས་པོ་དང་གཏིང་ཟབ་པོ་བྱས་ནས་འགྲོ་ཡག་གི་ལམ་སྲོལ་དེ་ད་སྲོལ་རྒྱུན་གྱི་འགྲོ་སྟངས་རེ་ཞིག་རེད། དེང་རབས་ཀྱི་དེ་ཚོ་སྤོམ་ཚོད་སྤོམ་ཚོད་བྱས་ནས་འགྲོ་ཡག་ཅིག་རེད། ངའི་གྲོགས་པོ་ད་ཁོ་གྲོངས་ཚར་སོང་། རྒྱ་གར་མཁས་པ་ཅིག་ཡོད་རེད། ནང་པའི་མཁས་པ་རེད། བབ་ས་ལཱལ་མོཧན་ཇོ་ཤི་ཞུ་མཁན་དེས་གསུང་གི་ཡོད། དེང་རབས་ཀྱི་སློབ་སྦྱོང་བྱེད་སྟངས་དེ་གནམ་གྲུ་ནང་ནས་མར་ས་ལ་བལྟས་བྱས་པ་སོགས་ཀྱི་ཡོད་རེད། གནམ་གྲུ་ནས་དུས་གང་ལ་འོག་གི་ས་གཞི་བྱས་ཏེ་རགས་ཙམ་རགས་ཙམ་རགས་ཙམ་མཐོང་གི་རེད། ད་འདི་འདྲ་ཞིག་འདུག་ཨ་བསམ་པ་ཞིག་དྲན་གི་རེད་མ་གཏོགས། ཤིང་སྡོང་ག་པར་ཡོད། ཆུ་ག་པར་ཡོད་ཚོ་ཞིབ་ཚགས་པོ་བྱས་མཐོང་གི་མ་རེད། སྲོལ་རྒྱུན་གྱི་སློབ་སྦྱོང་བྱེད་སྟངས་དེ་གོམ་པ་རྒྱག་ནས་འགྲོ་བ་སོགས་ཀྱི་ཡོད་རེད། གནས་ཚུལ་རེ་རེ་བཞིན་ནས་གོམ་པ་རེ་རེ་བཞིན་ནས་ག་རེ་ཡོད་པ་དེ་གསལ་པོ་བྱས་ནས་མཐོང་ཡ་དང་རྟོགས་ཡ་དེ་ཅིག་འགྲོ་གི་རེད། བྱས་ཙང་ད་ཐོག་མར་རགས་པ་ཙམ་གྱིས་ཞུས་པ་ཡིན་ན། སྲོལ་རྒྱུན་དང་དེང་རབས་ཀྱི་འགྲོ་སྟངས་ཀྱི་ཁྱད་པར་རགས་པ་དེ་འདྲ་ཞིག་རེད། ད་དེ་མ་ཡིན་པའི་ཁྱད་པར་སྤྱིར་བཏང་མང་པོ་ཡོད་ཀྱི་རེད་དེ། ད་ཐོག་མར་ང་ཚོ་སྲོལ་རྒྱུན་ཟེར་ཡ་དེ་ག་པར་ལབ་ཀྱི་ཡོད་རེད། དེ་གསལ་པོ་བཟོ་དགོས་ཡ་དེ་གལ་ཆེན་པོ་རེད། ཁ་ནས་སྲོལ་རྒྱུན་ཟེར་ཡ་གི་ཐ་སྙད་དེ་རྒྱུན་དུ་བེད་སྤྱོད་བཏང་ཡ་ཅིག་ཆགས་བསྡད་ཡོད་རེད། དེ་ཡང་59་རྗེས་ལ་ང་ཚོ་སྐྱབས་བཅོལ་འབྱོར་བའི་རྗེས་ལ་ཡ་ཚིག་དེ་མང་བེད་སྤྱོད་བཏང་ཡ་རེ་ཆགས་སོང་། བོད་རང་ལ་ཡ་ཚིག་དེ་དེ་ག་ཚོད་ཚིག་དེ་ཡོད་ད་ཡོད་རེད་དེ། རྒྱུན་སྤྱོད་ཀྱི་ཐ་སྙད་ཀྱི་ནང་ལ་དེ་ག་ཚོད་འབད་པ་བེད་སྤྱོད་བཏང་ཡ་ཅིག་མ་རེད། ད་ལྟ་ང་ཚོའི་སྲོལ་རྒྱུན་ཟེར་ཡ་དེ་ནུབ་ཕྱོགས་པའི་སྐད་ཀྱི་ཚིག་ག་འདྲ་ཞིག་དོན་དག་ལ་ བེད་སྤྱོད་བྱེད་ཀྱི་ཡོད་རེད། དེ་གཟིགས་དགོས་ཡ་དེ་གལ་ཆེན་པོ་རེད། གང་ཡིན་ཟེར་ན། 59འི་རྗེས་ལ་གློ་བུར་ཅིག་ལ་ཡ། བོད་པའི་མི་དེ་བྱས་ཏེ། དེང་རབས་ཀྱི་སྤྱི་ཚོགས་དང་། དེང་རབས་ཀྱི་ཤེས་བྱའི་གནས་ལ་ཡ། གློ་བུར་ཅིག་ལ་ཐུག་འཕྲད་རབ་བྱུང་བ་ཡིན་ཙང་། གདོང་ལེན་རབ་བྱེད་དགོས་བྱུང་བ་ཡིན་ཙང་། ང་ཚོའི་བོད་ཀྱི་ཐ་སྙད་མང་པོ་ཅིག་ཞིབ་ཚགས་པོ་ཞིབ་འཇུག་མ་བྱས་པ་བྱས་ནས་གློ་བུར་གློ་བུར་ལ་ཡ་སྦྱར་བཞག་པ་དེ་འདྲས། ཨེ་ཇུ་ཀེ་ཤན་ལ་ཤེས་རིག་ཟེར་ཡག་གི་བཟོ་འདྲ་པོ་དང་། ཀལ་ཅར་ལ་ཡ་རིག་གཞུང་ཟེར་ཡག་གི་བཟོ་འདྲ་པོ། དེ་ཚོ་ད་ང་ཚོ་རྒྱ་གར་ལ་འབྱོར་དུས་དེ་བ་ནས་བེད་སྤྱོད་བཏང་བསྡད་ཡག་གི་ཚིག་དེ་ཆགས་པ་རེད། ད་རེས་སང་ཉིན་ད་ཚིག་གཏིང་ཚུགས་པ་རབ་བྱས་ནས་གང་གི་བེད་སྤྱོད་བཏང་ཡག་རེད་ཆགས་བསྡད་སོང་། ཡིན་ནའི་སྲོལ་རྒྱུན་ཞེས་པའི་ཐ་སྙད་དེ། ནུབ་ཕྱོགས་པའི་སྐད་ཀྱི་ཊེ་ཌི་ཤན་ཟེར་ཡ་དེ་ལ་བེད་སྤྱོད་བཏང་གི་ཡོད་རེད། བྱས་ཙང་ཊེ་ཌི་ཤན་ལ་བེད་སྤྱོད་བཏང་པ་ཡིན་ན། ཊེ་ཌི་ཤན་ཟེར་ཡ་དེ་ཁོ་རང་ཡང་ཅིག་ཐ་སྙད་དེ་བཤད་པ་རུ་བྱེད་པའི་སྐབས་ལ་བྱེད་ཚུལ་མི་འདྲ་བ་སྣ་ཚོགས་ཅིག་ཡོད་རེད། ད་ཊེ་ཌི་ཤན་ཟེར་ཡ་དེའི་འགལ་ཟླ་ཟེར་བ་རེད་པ། དེ་ཁ་གཏད་རེད་པ། དེ་ལ་ཡ་མོ་ཌར་ནི་ཊི། མོ་ཌར་ནི་ཊི་དང་ཊེ་ཌི་ཤན་གཉིས་པོ་དེ་ད་དངོས་དོན་ལ་ཡ་འགལ་ཟླ་ཡང་རེད་ལ་ཁ་གཏད་ཡང་བཟོ་འདྲ་ཆགས་ཀྱི་ཡོད་རེད། ཡག་པོ་དང་སྡུག་ཅག་ཚ་པོ་དང་གྲང་མོ་འདུག་ཟེར་ནང་བཞིན་དཀར་པོ་དང་ནག་པོ་ཟེར་ཡག་བཟོ་འདྲ་འདུག་བྱེད་དུས་སྐབས་ལ་སྲོལ་རྒྱུན་དང་དེང་རབས། Tradition and modernity། ད་ཁོ་གཉིས་ཅིག་མཚུངས་བསྡུར་བྱེད་ཡག་གི་ཕྱོགས་རབ་གཉིས་ཆགས་བསྡད་ཡོད་རེད། བྱས་ཙང་ཊེ་ཌི་ཤན་ཟེར་ཡ་དེ་ལ་སྲོལ་རྒྱུན་ཞེས་པའི་ཚིག་དེ་བེད་སྤྱོད་བཏང་པའི་དབང་དུ་བྱས་པ་ཡིན་ན། རྒྱུན་རིང་པོ་གཅིག་ནས་གོམས་གཤིས་ལ་འཇགས་བསྡད་པའི་གནས་ཚུལ་ཡོངས་སུ་རྫོགས་པ་དེ་སྲོལ་རྒྱུན་ལ་ཆགས་ཀྱི་མ་རེད། Long time perpetuated habit or system or custom not necessarily make it a tradition. དེ་དུས་ཕྱིས་ཀྱི་ནང་པའི་མཁས་པ་ཆེན་པོ་ཀུ་མཱ་ར་སྭ་མི་གིས་ཊེ་ཌི་ཤན་ཌི་ཕའིན་བྱེད་པའི་སྐབས་ལ་ཁོང་དེ་གསུངས་པ་རེད། ང་ཚོ་བོད་པ་རང་ཆ་བཞག་པ་ཡིན་ནའི། བོད་ཀྱི་ཡུལ་གྱི་གོམས་པའི་གཤིས་ལུགས་ཀྱི་ནང་ལ་རྒྱུན་རིང་པོའི་བར་དུ་གོམས་བསྡད་པའི་གནས་ཚུལ་མང་པོ་ཡོད་རེད། དེ་ཚོ་གང་ལོ་སྲོལ་རྒྱུན་ལ་བརྩི་གི་རེད་པས་ཟེར་ན་སྲོལ་རྒྱུན་ལ་བརྩི་ཡ་ཡོད་མ་རེད། ང་ཚོ་གནམ་གྲང་སར་བསྡད་མཁན་དེ་ཚོ་ལོ་ནས་ལོ་ཁྲུས་མ་བྱས་པར་བསྡད་མཁན་ཡོད་རེད། དེ་ང་ཚོ་གོམས་གཤིས་ནང་ལ་ཡོད་རེད། ད་དེ་བོད་པའི་སྲོལ་རྒྱུན་རེད་པས། དེ་ཉར་ཚགས་བྱེད་དགོས་རེད་ཟེར་ལབ་ཡིན་ན། དེ་ཉར་ཚགས་བྱེད་དགོས་ཡ་གང་ཡང་ཡོད་མ་རེད་པ། དེ་རྒྱུན་འཁྱོངས་བྱེད་དགོས་ཡ་དང་སྲུང་སྐྱོབ་བྱེད་དགོས་ཡ་གི་སྲོལ་རྒྱུན་ཟེར་ཡ་དེ་ག་དུས་ཡིན་ནའི་བཟང་པོའི་རྒྱུན་ཅིག་དེ་ང་ཚོ་མ་ཉམས་པ་ཉར་ཚགས་བྱེད་དགོས་ཡ་ཅིག་གནས་སྟངས་ཅིག་རེད། བཙན་བྱོལ་བོད་མིའི་ཤེས་ཡོན་སྲིད་བྱུས་ཀྱི་མགོ་དང་རང་ལ་ཡ། ཤེས་ཡོན་ལ་སྦྱར་ནས་སྲོལ་རྒྱུན་གྱི་ཤེས་ཡོན་དང་དེང་རབས་ཀྱི་ཤེས་ཡོན་ཟེར་ཡག་གི་ཐ་སྙད་གཉིས་པོ་དེ་འགྲེལ་བཤད་བརྒྱབ་ཡོད་རེད། དེ་ནང་ལ་ཀུ་མཱ་ར་སྭ་མིས་བཤད་པའི་གནད་གསུམ་པོ་དེ་ཚང་དགོས་ཀྱི་ཡོད་པ་ཅིག་དེ་ནང་བྲིས་ཡོད་རེད། དེ་ཕལ་ཆེར་ཁ་ཤས་ཀྱིས་གཟིགས་ཡོད་རྒྱུ་རེད། འབྱུང་ཁུངས་ཚད་ལྡན་ནས་བྱུང་བ། བརྒྱུད་པ་བར་མ་ཆད་པ། རིག་པའི་ཨ་ནི་དཔྱད་པ་བཟོས་པ། དེ་འདྲའི་ཅིག་གི་གནས་ཚུལ་གསུམ་ཚང་བ་ཅིག་ལ་ཡ་སྲོལ་རྒྱུན་ཟེར་ལབ་དགོས་རེད། ད་ནུབ་ཕྱོགས་པའི་ཇུ་ཌོ་ཁྲི་སི་ཊན་གྱི་ལམ་སྲོལ་ཡོད་མཁན་དེ་ཚོས་བཤད་པ་ཡིན་ན། Originated from divine source ལབ་རེད། ང་ཚོའི་ནང་པའི་བཤད་སྟངས་རབ་བྱས་པ་ཡིན་ན། Originated from authentic source། ཚད་མའི་སྐྱེས་བུ་ལས་བྱུང་བ། ཚད་མའི་སྐྱེས་བུ་ལས་བྱུང་བ་དེ་ད་ལྟ་བར་དུ་བརྒྱུད་པ་བར་མ་ཆད་པ་ཡོད་པ། ཚད་མའི་སྐྱེས་བུ་ལས་བྱུང་བ་དང་བརྒྱུད་པ་བར་མ་ཆད་པ་ཡོད་པ་ཙམ་དུ་མ་ཟད་པའི། Verifiable by logic and reasoning། རིགས་པས་དཔྱད་བཟོད་པ། རིགས་ལམ་གྱིས་མི་གནོད་པའམ། རིགས་པས་གཏན་ལ་ཕབ་ནུས་པ། དེ་འདྲའི་ཅིག་གི་ཁྱད་ཆོས་གསུམ་ཚང་བ་ཅིག་ཡོད་པ་ཡིན་ན། དེ་ལ་ཡང་སྲོལ་རྒྱུན་ཟེར་ལབ་དགོས་རེད། དེ་ང་ཚོས་ཉར་ཚགས་བྱེད་དགོས་ཡ་དང་། བདག་གཅེས་བྱེད་དགོས་ཡ་གི་གནས་སྟངས་ཅིག་ཆགས་ཀྱི་རེད། ད་དེའི་མདེལ་དྲངས་པའི་སྐབས་ལ་ཡ། དེང་རབས་ཟེར་ཡ་དེ་དེ་འདྲས་ཀྱི་རྒྱུན་ལ་བརྟེན་མ་དགོས་པ། རང་བཞིན་པའི་གང་ཟག་གིས་དངོས་འགྱུར་གྱི་གནས་ལུགས་ལ་མངོན་སུམ་ཚད་མས་གང་མཐོང་བ་གཞི་ལ་བཞག་ནས་བརྟག་དཔྱད་བྱས་ནས་གྲུབ་དོན་རྙེད་པ་ཅིག་ལ་ཡ་ད་དེང་རབས་ཟེར་ནས་ལབ་དགོས་པ་རེད། བྱས་ཙང་ས་རན་གྱིས་Novelty self grounding གསུང་ཡ་དེ་རེད་པ། Novelty self grounding, violence synonym to modernity. དེ་སྡོམ་ཆེན་པོ་ཞེ་པོ་ཅིག་རེད། ད་དེ་ལྟ་བུའི་སྲོལ་རྒྱུན་གྱི་ནང་ལ་རིག་གནས་ཟེར་ཡ་དེ་ག་རེ་ག་རེ་རེད། དེ་ངོས་བཟུང་དགོས་དེ་གལ་ཆེན་པོ་རེད། རིག་གནས་ཞེས་པའི་ཐ་སྙད་དེ་སྤྱིར་བཏང་རྒྱ་གར་གྱི་ཐ་སྙད་ཅིག་རེད། སངས་རྒྱས་ཀྱི་བསྟན་པ་མ་དར་གོང་ནས་རྒྱ་གར་གྱི་སྲོལ་རྒྱུན་རྙིང་པའི་ནང་ལ། ད་ཕལ་ཆེར་རྒྱ་གར་གྱི་སྲོལ་རྒྱུན་རྙིང་ཤོས་རུ་བརྩིས་པ་ཡིན་ན། ཝེ་དིག་རིག་བྱེད་ཀྱི། རིག་བྱེད་འམ་རིག་བྱེད་མཐའ་པ། ད་རིག་བྱེད་མཐའ་པ་དེ་རྗེས་མ་རེད། ད་རིག་བྱེད་པ། རིག་བྱེད་པ་དེ་ཚོ་གིས་རིག་གནས་ཟེར་ཡག་གི་སྐད་ཆ་བཤད་ཀྱི་ཡོད་རེད། ད་རིག་གནས་ཟེར་ཡག་གི་ཐ་སྙད་དེ་མང་ཆེ་བ་ཅིག་ནང་པས་བེད་སྤྱོད་བྱས་ཡག་ཅིག་རེད། ཨ་རེ་ངས་ཅིག་ལབ་རེད། ཤེས་ཡོན་སྲིད་བྱུས་ཀྱི་ནང་ལ་སྲོལ་རྒྱུན་གྱི་ཁྱད་ཆོས་གསུམ་དེ་བཤད་པའི་རྗེས་ལ་ཡ་ཁྱད་ཆོས་བཞི་པ་གཅིག་གསར་པ་བསྣན་ཡོད་རེད། དེ་ཁྱད་ཆོས་བཞི་པ་དེ་ག་རེ་ལབ་ཡོད་རེད་ཟེར་ན། དུས་དང་གནས་སྐབས་ཀྱི་འགྱུར་འགྲོས་ལ་མ་ལྟོས་པ་བྱས་ནས་རྟག་ཏུ་འགྲོ་བ་ལ་ཡ་ཕན་བདེ་སྟེར་ནུས་པ་ཅིག་ད་དུས་དང་གནས་སྐབས་ཀྱི་འགྱུར་བ་ལ་བརྟེན་ནས་འགྲོ་བ་ལ་ཕན་བདེ་སྟེར་ནུས་པའི་ཤེས་བྱའི་གནས་ཅིག་ཡིན་པ་ཡིན་ན་ཡང་། དུས་དང་གནས་སྐབས་ཡོལ་བའི་རྗེས་ལ་ཡ། ཨ་ནི་འགྲོ་བ་ལ་ཕན་བདེ་སྟེར་མི་ནུས་པ་ཡིན་ན། དེའི་སྲོལ་རྒྱུན་གྱི་ནང་ལ་མ་གཏོགས་པའི་བཟོ་འདྲ་ཆགས་འགྲོ་བ་རེད། ད་མ་གཞི་གོང་གི་ཁྱད་ཆོས་གསུམ་པོ་དེ་ཚང་བ་ཡིན་ན། ཨ་ནི་དེ་ནི་ཕལ་ཆེར་འགྲིག་བསྡད་པའི་བཟོ་འདྲ་ཅིག་རེད། ད་ང་ཚོས་རིག་གནས་ཀྱི་ཐ་སྙད་དེ་བཤད་པའི་སྐབས་ལ་ཡ། ཕྱི་རོལ་པས་གཙོ་ཆེ་བ་ཅིག་རིག་གནས་14་ཟེར་བྱས་ནས་བཤད་ཀྱི་རེད། རིག་བྱེད་བཞི། རིག་བྱེད་ཀྱི་ཡན་ལག་བཞི། སྔོན་རབས་ཀྱི་བསྟན་བཅོས། དེ་ནས་ཆོས་ཀྱི་བསྟན་བཅོས་ཟེར་བྱས་ནས། རིག་བྱེད་བཞི། རིག་བྱེད་ཀྱི་ཡན་ལག་བརྒྱད། སྔོན་རབས་ཀྱི་བསྟན་བཅོས་པུ་རཱ་ཎིཀ་ཨ་ནི་ཆོས་ཀྱི་བསྟན་བཅོས་དྷརྨ་ཤཱསྟྲ་དུ་ཟེར་ནས་14་བརྩིས་པ། ད་14་བརྩི་སྟངས་འདྲ་མི་འདྲ་སྣ་ཚོགས་ཅིག་ཡོད་རེད། དེ་ནི་ད་ནང་པའི་རིག་གནས་ལྔ་ཟེར་ཡ་དེ་བརྩིས་པ་རེད། རིག་གནས་ལྔ་ཞེས་པ་དེ་ནང་པའི་ཐུན་མོང་མ་ཡིན་པའི་བརྩི་ཚུལ་ཡིན་པ་དང་། རིག་གནས་14་ལ་སོགས་པ་བྱས་ཏེ། གཞན་སྡེ་གི་བརྩི་ཚུལ་ཡིན་པ་དེ། ཝ་སནྟ་ཏི་ལ་ཀའི་འགྲེལ་པ་རྒྱ་གཞུང་རེད། དཔྱིད་ཀྱི་ཐིག་ལེ་ཞེས་པའི་ངག་གི་བསྟན་བཅོས་ཅིག་ཡོད་རེད། དེ་ཡི་འགྲེལ་ཆེན་དེའི་ནང་ལོགས་ལ་གསལ་པོ་བྱས་ནས་གསུངས་ཡོད་རེད། ཕྱི་རོལ་པའི་རིག་པའི་གནས་14་བརྩི་གི་ཡོད་པ་དང་། ནང་པའི་རིག་པའི་གནས་ལྔ་བརྩི་གི་ཡོད་པ། ད་ནང་པའི་རིག་པའི་གནས་ལྔ་བརྩི་གི་ཡོད་པ་དེ། ཕལ་ཆེར་ད་ཐེག་ཆེན་པའི་ཐུན་མོང་མ་ཡིན་པའི་བརྩི་ཚུལ་རབ་ཅིག་རེད། ཕ་རོལ་ཕྱིན་པ་ཐེག་པའི། གང་ཡིན་ཟེར་ན། ཉན་ཐོས་སྡེ་གཉིས་ཀྱི་ལུགས་ལ་ཡ། རིག་པའི་གནས་18་དེ་མང་བརྩི་གི་རེད། འདུལ་བ་ལུང་དང་། སྐྱེས་རབས་ཀྱི་འགྲེལ་པ་ལ་སོགས་པ་དེ་ཚོའི་ནང་ལོགས་ལ་རིག་པའི་གནས་18་ཟེར་ཡ་བརྩི་གི་རེད། རིག་པའི་གནས་18་ཀྱི་གྲངས་ཀ་དེ་ཚོ་ད་ལྟ་ང་ཚོ་འདིར་རྒྱག་གི་བསྡད་པ་ཡིན་ན་དུས་ཚོད་འགོར་རོགས་རེད། ཤེས་འདོད་ཡོད་པ་ཡིན་ན། སྐྱེས་རབས་ཀྱི་འགྲེལ་པ་དང་། མཛོད་ཀྱི་འགྲེལ་པ་དང་། ད་མཛོད་ཀྱི་འགྲེལ་པ་དང་དེ་ནང་ལ་རིག་པའི་གནས་18་ལས་གཞན་པ་ཅིག་བརྩི་ཚུལ་དེ་སྒྱུ་རྩལ་64་ཟེར་ཡ་དེ་རེད། སྒྱུ་རྩལ་64་དེ་ཡོངས་རྫོགས་པ་དེ་སྤྱིར་བཏང་སྒྱུ་རྩལ་ཁོངས་བསྡུ་བ་རེད། གལ་སྲིད་བཟོ་ཡི་གནས་ཀྱི་ནང་འདུས་པའི་བཟོ་རབ་ཅིག་རེད། ནས་སྒྱུ་རྩལ་64་ཟེར་བརྩི་ཚུལ་རབ་ཅིག་རེད། སྒྱུ་རྩལ་64་བརྩི་ཚུལ་དེ་མཛོད་རང་འགྲེལ་ནས་བཤད་པའི་བརྩི་ཚུལ་དེ་དང་། འདུལ་བ་ལུང་གཞི་ནས་བཤད་པའི་བརྩི་ཚུལ་གཉིས་པོ་དེ། སྤྱིར་བཏང་གྲངས་ཀ་གཅིག་པ་རེད་དེ། ཕྲན་བུ་མི་འདྲ་བ་རེ་ཡོད་རེད། རིག་པའི་གནས་18་བརྩི་ཚུལ་དེ། ཕལ་ཆེར་ཝ་སན་ཏི་ལ་ཀ་ནས་བཤད་པ་དང་བཙུན་ན་དང་ཕྲན་བུ་མི་འདྲ་བ་མི་འདྲ་བ་ཡོད་རེད། ད་གང་ལྟར་རིག་པའི་གནས་ལྔ་ཞེས་པ་དེ་བརྩི་སྟངས་དང་ཡོངས་གྲགས་གཅིག་གྱུར་རབ་ཅིག་རེད། ད་དེ་གནས་ལྔ་དེ་བརྩི་ཚུལ་དེ་མདོའི་ཁུངས་རབ་བྱས་པ་ཡིན་ན། དྲིན་ལན་གསབ་པའི་མདོ། མདོ་དེའི་ཁོངས་ན་ཡོད་རེད། དྲིན་ལན་གསབ་པའི་མདོ། ད་དྲིན་ལན་གསབ་པའི་མདོའི་ནང་ལོགས་ལ་ཡ་རིག་པའི་གནས་ལྔ་དེ་གསལ་པོ་བྱས་ནས་གསུངས་ཡོད་རེད། རིག་པའི་གནས་ལྔ་གི་མཚན་བཀོད་ནས་ནི་བྱང་ཆུབ་སེམས་དཔས་སྦྱང་དགོས་པའི་རྒྱུ་མཚན་དེ་ཚོ་རྒྱས་པར་བྱས་ནས་གསུངས་ཡོད་རེད། ད་བསྟན་བཅོས་ཀྱི་དབང་དུ་བྱས་པ་ཡིན་ན། མདོ་སྡེ་རྒྱན་གྱི་ནང་ལ། རིག་པའི་གནས་ལྔ་དག་ལ་མཁས་པར་མ་བྱས་ན། འཕགས་མཆོག་གིས་ཀྱང་ཐམས་ཅད་མཁྱེན་ཐོབ་མི་འགྱུར། དེ་ལྟ་བས་ན་གཞན་དག་ཚར་གཅོད་རྗེས་འཛིན་དང་། རང་ཉིད་ཀུན་ཤེས་བྱ་ཕྱིར་འདི་ལ་དེ་བརྩོན་བྱ། རིག་པའི་གནས་ལྔ་བསླབ་དགོས་པའི་རྒྱུ་མཚན་བཅས་པ་གསུངས་པ་རེད། ད་མདོ་སྡེ་རྒྱན་གྱི་ནང་ནས་བཤད་པའི་རིག་པའི་གནས་ལྔ་འདི་མདོ་སྡེ་རྒྱན་ཁོ་རང་ནང་མཚན་མར་དྲངས་ནས་ཡོད་མ་རེད་པ། དེ་ཡིན་དུས་ག་ལ་མདོ་སྡེ་རྒྱན་གྱི་འགྲེལ་པ་སློབ་དཔོན་བློ་བརྟན་གྱིས་མཛད་པ་དེ་ནང་ལ་ནི་རིག་པའི་གནས་ལྔ་འདི་མར་ཞིབ་ཚགས་པོ་ཞིག་དྲངས་ཡོད་རེད། རིག་པའི་གནས་ལྔ་བགྲང་དུས་སྐབས་ལ་ཡ། དེ་རིང་སང་ཉིན་གྱི་ང་ཚོའི་མིང་འབོད་བྱེད་སྟངས་དང་། མདོ་སྡེ་རྒྱན་གྱི་འགྲེལ་པ་ནང་ལ་ཡོད་པ་དེ་ཏོག་ཙམ་མི་མཐུན་པ་རེད། དེ་མིང་དེ་ཚོའི་ཕྱིན་དགོས་ཡ་ཅིག་རེད། མདོ་སྡེ་རྒྱན་གྱི་འགྲེལ་པའི་ནང་ལ་ཡོད་པ་ནང་བཞིན་བཤད་པ་ཡིན་ན། ནང་རིག་པ་ཟེར་ཡ་དང་པོ་བརྩི་གི་རེད། རྒྱུ་རིག་པ་ཟེར་ཡ་དེ་གཉིས་པ་བརྩི་གི་རེད། སྒྲ་རིག་པ། གསོ་བ་རིག་པ། བཟོ་ཡི་གནས་ཀྱི་རིག་པ། བཟོ་ཡི་ལས་ཀྱི་གནས་ཀྱི་རིག་པ། དེ་ནས་བཟོ་ཡི་ལས་ཀྱི་གནས་ཀྱི་རིག་པ་བཅས་འདུག་བྱས་ནས། ཨ་ནི་གསོ་བ་རིག་པ། འོ་འདུག་བྱས་ནས། ནང་རིག་པ། རྒྱུ་རིག་པ། སྒྲ་རིག་པ། གསོ་བ་རིག་པ། རྒྱུ་ཡི་ལས་ཀྱི་གནས་ཀྱི་རིག་པ་ཟེར་ནས། ད་གཞུང་ནས་འབྱུང་བ་ནང་བཞིན་བཤད་པ་ཡིན་ན། འདི་ལྔ་པོ་དེ་ལ་ཡ་རིག་པའི་གནས་ལྔ་ཟེར་ནས་བཤད་པ་རེད། ས་པཎ་གྱི་བགྲང་སྟངས་ཡང་ཕྲན་བུ་མི་འདྲ་བ་རེ་ཅིག་རེད། ས་པཎ་གྱི་རིག་པའི་གནས་ལྔ་ད་དེ་ས་པཎ་ཁུངས་ག་པར་གཏུགས་ཡོད་ན་ངས་ཤེས་མ་སོང་སྟེ། རྒྱ་གར་གྱི་གཞུང་གཅིག་དང་མདོ་གཅིག་ལ་ངེས་པར་དུ་ཁུངས་གཏུགས་ཡོད་པ་དེ་བཤད་མ་དགོས་པ་རེད། ས་པཎ་གྱིས་བགྲངས་པའི་སྐབས་ལ་ཡ་བརྡ་སྤྲོད་རིག་པ་ཟེར་དང་པོ་བགྲང་གི་རེད། དེ་ནས་རྟོག་གེ་རིག་པ་ཟེར་ཡ་དེ་གཉིས་པ་བགྲང་གི་རེད། གསོ་བ་རིག་པ་ཟེར་ཡ་དེ་གསུམ་པ་བགྲང་གི་རེད། བཟོ་རིག་པའི་གི་ཚབ་ལ་ཡ་ཕྱི་རིག་པ་ཟེར་བགྲང་བ་རེད། དེ་ནས་ནང་དོན་རིག་པ་ཐ་མ་ལ་བགྲང་བ་རེད། བྱས་ཙང་རིག་པའི་གནས་ལྔ་པོ་དེ་མདོ་དང་བསྟན་བཅོས་ནས་བགྲངས་པའི་རིམ་པར་བཤད་པ་ཡིན་ནའི་གོ་རིམ་དེ་ཕྲན་བུ་མི་འདྲ་བ་རེད། ད་ཐ་སྙད་མི་འདྲ་བ་ཡོད་པ་བྱས་ཏེ། སྡོམ་བརྒྱབ་ནས་ཞུས་པ་ཡིན་ན། སྒྲ་རིག་པ་དང་བརྡ་སྤྲོད་རིག་པ་ཟེར་ཡ་དེ་དོན་གཅིག་མིང་གི་རྣམ་གྲངས་རེད། སྒྲ་རིག་པ་བྱས་ནའི་འགྲིག་གི་རེད། བརྡ་སྤྲོད་རིག་པ་བྱས་ནའི་འགྲིག་གི་རེད། ད་དེ་རིང་སང་ཉིན་ཐ་སྙད་གསར་པ་ནང་ལ་སྐད་ཡིག་རིག་པ། Language and Literature ཟེར་ཡ་དེ་ནང་ལོགས་ལ་ད་སྒྲ་རིག་པ་ཚུད་ཡོད་རེད་པ། བྱས་ཙང་སྐད་དང་རྩོམ་ཡིག་གི་རིག་པ་ཟེར་འདུག་ཟེར་ལབ་པ་ཡིན་ནའི་ད་དེ་གཞུང་ནང་ལ་ཡོད་མ་རེད་དེ། དེ་རིང་སང་ཉིན་བེད་སྤྱོད་ནང་ལ་ཡོད་པ་ཁ་ཤས་དེ་འདྲས་ཅིག་ཡོད་རེད། དེ་ནས་རྒྱུ་རིག་པ་ཟེར་ཡ་དེ། ཧེ་ཏུ་བི་དྱ་ཟེར་ཡ་དེ་ཐད་ཀར་ཁོ་རྒྱུ་རེད། ཡིན་ན་ཧེ་ཏུ་དེ་རྒྱུ་མཚན་ལ་ཡང་འགྲོ་གི་རེད། རྒྱུ་ལ་ཡང་འགྲོ་གི་རེད། རྒྱུ་མཚན་ཞེས་པ་དེ་བོད་པའི་ད་ཐ་སྙད་ཅིག་སྦྱར་བཞག་ན་རྒྱུ་མཚན་ཆགས་རེད་པ། བྱས་ཙང་ཧེ་ཏུ་རིག་པ་ཟེར་བ་ཡིན་ནའི་རེད། ཚད་མ་རིག་པ་ཟེར་བ་ཡིན་ནའི་རེད། རྒྱུ་མཚན་རིག་པ་ཟེར་བ་ཡིན་ནའི་རེད། རྟགས་ཀྱི་རིག་པ་ཟེར་བ་ཡིན་ནའི་རེད། དེ་ཚོ་དོན་གཅིག་མིང་གི་རྣམ་གྲངས་རེད། གང་ལྟར། རིགས་པའི་ལམ་ནས་ཡུལ་ལ་བརྟག་དཔྱད་བྱེད་ཚུལ། མངོན་སུམ་དང་རྗེས་དཔག་ཚད་མའི་ཡུལ་ལ་འཇུག་ཚུལ་གྱི་གནས་ཚུལ་བཤད་པ་དེ་ལ་ཡ་ཚད་མ་རིག་པ་ཟེར་ཡ་དེ་རེད། ད་བཟོ་རིག་པ་དང་བཟོ་ཡི་གནས་ཀྱི་རིག་པ་དང་ཕྱི་རིག་པ་ཟེར་ཡ་དེ་དོན་གཅིག་མིང་གི་རྣམ་གྲངས་རེད། ད་བཟོ་དེ་ལ་ཡ་ལུས་བཟོ་དང་ངག་བཟོ་དང་ཡིད་བཟོ་ཟེར་ནས་གསུམ་ལ་ཕྱེ་ཡ་ནི། འདུག་སེ་གང་ག་ག་ད་བཟོ་རིག་པ་ནང་ལ་བཟོ་རིག་པ་ཟེར་གྱི་ཡོད་རེད། བཟོ་ཡི་ལས་ཀྱི་གནས་ཀྱི་རིག་པ་ཡང་ཟེར་གྱི་ཡོད་རེད། ས་པཎ་གྱི་ཕྱིའི་རིག་པ་ཟེར་ནས་གསུང་གི་རེད། རྣམ་གྲངས་པ་རེད། ད་གསོ་བ་རིག་པ་དང་སྨན་གྱི་རིག་པ་དང་ཚིག་གི་རིག་བྱེད་དེ་ཚོ་ད་དོན་གྱི་མིང་རྣམ་གྲངས་རེ་ཅིག་རེད། དེ་ཚང་མ་ལོ་རྒྱ་གར་གྱི་བཤད་སྟངས་རེད། གསོ་བ་རིག་པ་དང་སྨན་གྱི་རིག་པ་གཉིས་པོ་དེ་ད་གཅིག་པ་རབ་ཅིག་རེད། ཅི་ཀི་ས་བི་དི་ཡ། ཅི་ཀི་ས་ཞེས་པ་དེ་སྨན་བཅོས། ཡང་མིན་ན་ནད་བརྟག་དང་སྨན་བཅོས་མཉམ་དུ་བསྡོམས་པ་དེ་ལ་ཡ་ཅི་ཀི་ས་ཟེར་ནས། སྤྱིར་བཏང་ད་གོ་སྟངས་རབ་འདུག་སེ་རེད། སྤྱིར་བཏང་ང་ཚོ་བོད་ཀྱི་ཐ་སྙད་མང་ཆེ་བ་ནང་ལ་གསོ་བ་རིག་པ་ཟེར་ནས་བསྒྱུར་དགོས་པ་རེད། གསོ་བ་རིག་པ་དང་ཚིག་གི་རིག་བྱེད་གཉིས་པོ་དེ་ཐ་སྙད་སྦྱར་སྟངས་ཀྱི་ཁྱད་པར་མ་གཏོགས་ཅིག་པའི་ནང་པའི་གཞུང་ལུགས་ནང་ལ་ལས་ཚིག་རིག་བྱེད་ཀྱི་ཐ་སྙད་བེད་སྤྱོད་མ་བཏང་དེ་འདྲ་ཡིན་ས་མ་རེད། ཡིན་ནའི་ད་ལྟའི་གནས་སྐབས་ལ་ཚིག་རིག་བྱེད་ཟེར་ཡ་དེ་ཨཱ་ཡུར་ཝེ་ད་ཟེར་ཡ་དེ་མང་ཆེ་བ་ཅིག་ཕྱི་རོལ་པའི་སྨན་གཞུང་ལ་བེད་སྤྱོད་བྱས། ཨ་ནི་ཅི་ཀི་ས་བི་དི་ཡའམ་གསོ་བ་རིག་པ་ཟེར་ཡ་དེ་ནང་པའི་སྨན་གཞུང་ལ་བེད་སྤྱོད་བྱེད་ཡ་གི་ཐ་སྙད་ཅིག་འདུག་སེ་ཆགས་བསྡད་ཡོད་རེད། ད་ནང་དོན་རིག་པ་ཞེས་པ་དེ། སྐབས་འདིར་ནང་དོན་ཞེས་པའི་ཐ་སྙད་དེ། ཡུལ་དང་ཡུལ་ཅན་གཉིས་ཀྱི་ནང་ནས་ནང་སེམས་ཀྱི་རྣམ་གཞག་དེ་ལ་གཙོ་བོར་ད་གང་ལྟར་སེམས་ཉོན་མོངས་པའི་གཞན་དབང་ལས་གྲོལ་ནས་རྣམ་པར་གྲོལ་བའི་ཐར་པའམ་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པར་བྱེད་པའི་ཐབས་གཞི་ལམ་འབྲས་གསུམ་གྱི་རྣམ་གཞག་བསྟན་པ་དེ་ལ་ནང་དོན་རིག་པ་ཟེར་ནས་འདུག་སེ་ལབ་པ་རེད། ད་ང་ཚོ་ཐུན་མོང་རིག་པ་དང་ཐུན་མོང་མ་ཡིན་པའི་རིག་པ་བྱས་ནས་དབྱེ་བ་ཕྱེ་བའི་སྐབས་ལ་ཡ། ནང་དོན་རིག་པ་དེ་ཐུན་མོང་མ་ཡིན་པའི་རིག་པ་རིག་གནས་དང་། བཟོ་དང་གསོ་བ་སྒྲ་དང་གཏན་ཚིགས་དེ་ཐུན་མོང་བའི་རིག་གནས་བྱས་ནས། བོད་ཀྱི་སྔ་མའི་མཁས་པ་ཚོའི་གསུང་སྲོལ་དེ་འདྲ་ཞིག་དར་ཁྱབ་ལ་འདུག་ད་ཡིན་ནའི་ཐུན་མོང་དང་ཐུན་མོང་མ་ཡིན་པའི་རིག་གནས་ཀྱི་མཚམས་རེ་གསུང་དགོས་བྱུང་ན་ཏོག་ཙམ་གསུང་ཁག་པོ་རེད། ཡིན་ནའི་ད་ཡོངས་གྲགས་ལ་ཡ། བཟོ་དང་གསོ་བ་སྒྲ་དང་གཏན་ཚིགས་དེ་ཕྱི་རོལ་པ་དང་ནང་པ་ཐུན་མོང་གི་སྦྱང་བྱར་གྱུར་པ་ཅིག་ཡིན་ཙང་དེའི་དབང་གིས་ཐུན་མོང་རིག་པ། ཡང་མིན་ན། ཀུན་རྫོབ་རིག་པ་ཡང་ཟེར་གྱི་ལབ་ཆོག་ཡ་རེད་ཅི་རེད། ཐ་སྙད་རིག་པ་ཟེར་ནས་ལབ་ཆོག་ཡ་ཅི་རེད། ཐ་སྙད་རིག་པ་ཟེར་ཐ་སྙད་ཀྱི་རིག་གནས་ཟེར་དེ། མཁས་པ་སྔོན་མ་ཚོས་ཚིག་དེ་ཡང་སེ་བེད་སྤྱོད་བཏང་གནང་ཤག་ད་ནང་དོན་རིག་པ་ལ་ཡ་ཐུན་མོང་མ་ཡིན་པའི་རིག་པ་དང་ནང་དོན་རིག་པ་ཟེར་ལབ་དགོས་རེད། ད་ཡིན་ནའི་ཐུན་མོང་དང་ཐུན་མོང་མ་ཡིན་པའི་རིག་པའི་གནས་ཀྱི་བཞག་སྟངས་དེ་ཞིབ་ཏུ་དཔྱད་པ་ཡིན་ན་བཞག་ཁག་པོ་རེད་ཅེས་ཡོད་རེད། དཔེར་ན་ཚད་མ་རིག་པ་ལྟ་བུ་ལ་ཆ་མཚོན་པ་ཡིན་ནའི། ནང་པའི་ཚད་མ་རིག་པ་དང་ཕྱི་རོལ་པའི་ཚད་མ་རིག་པ་ཐུན་མོང་བ་ཅིག་གཞུང་གཅིག་རྙེད་ཁག་པོ་རེད། སྤྱིར་ཚད་མ་རིག་པ་ཙམ་ཕྱོགས་གཉིས་ཆར་གྱིས་ཁས་ལེན་གྱི་ཡོད་པའི་རྒྱུ་མཚན་བྱས་པ་ཡིན་ན། ནང་དོན་རིག་པ་ཡང་ཕྱོགས་གཉིས་ཆར་ཁས་ལེན་གྱི་ཡོད་རེད། འཁོར་འདས་གཅིག་འགྲུས་ཀྱི་རྣམ་གཞག་ཕྱི་རོལ་པ་ལ་ཡོད་རེད། ནང་པ་ལ་ཡོད་རེད། བྱས་ཙང་འདི་བྱེད་དུས་སྐབས་ལ་ཡ་ཐུན་མོང་དང་ཐུན་མོང་མ་ཡིན་པའི་རིག་གནས་ཟེར་ཡ་གི་མཚམས་རེ་ཅིག་བཟུང་མཚན་ཉིད་རེ་བཞག་དགོས་བྱུང་ན་དེ་བཞག་ཁག་པོ་རེད་ཅེས་རེད། ད་ཐ་སྙད་རིག་པ་དང་ནང་དོན་རིག་པ་ཟེར་ལབ་པ་ཡིན་ན་དེ་སྟབས་བདེ་པོ་རེད་ཅེས་རེད། རྒྱ་ཆེ་བ་ཀུན་རྫོབ་ཀྱི་ཆོས་ལ་གཙོ་བོར་བསྟན་པ་དེ་བྱས་ཏེ་ཐ་སྙད་རིག་པ། ཨ་ནི་ས་ལམ་གྱི་རྣམ་གཞག་གཙོ་བོར་བསྟན་པ་དེ་ནང་དོན་རིག་པ་ཟེར་བྱས་པ་ཡིན་ན་དེ། གཏན་ཚིགས་རིག་པ་དང་། གསོ་བ་རིག་པ་དང་བཟོ་རིག་པ། འོ་དེ་བྱས་ཏེ་ཐུན་མོང་བ་ཡིན་པའི་སྐར་ཚོགས་ཐ་སྙད་པའམ་ཀུན་རྫོབ་ཀྱི་རིག་པ་ཐ་སྙད་ཀྱི་རིག་པ་ཡིན་པ་དེ་བཤད་བདེ་བ་རེད་ཅེས་རེད། བྱས་ཙང་ཐུན་མོང་དང་ཐུན་མོང་མ་ཡིན་པའི་བཤད་ཡ་དེ་ཕྱི་ནང་ཐུན་མོང་དང་ཐུན་མོང་མ་ཡིན་པ་བཤད་དགོས་བྱུང་ན་དེ་རིགས་པས་དཔྱད་པའི་སྐབས་ལ་ཡ་དེ་སྟབས་མི་བདེ་བ་རེ་ཅིག་ཡོང་སྲིད་པ་ཞིག་རེད། ད་ནི་གོང་དུ་ཞུས་པ་ནང་བཞིན་རེད། ད་རིག་པའི་གནས་ལྔ་གི་ནང་ལོགས་ལ་རིག་པའི་གནས་ཐམས་ཅད་འདུས་པར་བཞེད་མཁན་གྱི་སྔོན་བྱོན་གྱི་མཁས་པ་མང་པོ་བྱུང་བ་རེད། རིག་པའི་གནས་ལྔ་དེ་ནང་པའི་ཐུན་མོང་མ་ཡིན་པའི་ རིག་གནས་ཀྱི་བཤད་ཚུལ་ཅིག་མ་གཏོགས་པས། དེ་ནང་ལ་ཤེས་བྱའི་རིག་པའི་གནས་ཡོངས་སུ་རྫོགས་པ་དེ་མི་འདུས་པ་འདོད་མཁན་ཡང་ཇི་སྙེད་ཅིག་བྱུང་བ་རེད། དེ་སྔོན་བྱོན་མཁས་པའི་བཞེད་པ་མི་མཐུན་པ་མང་པོ་ཡོད་རེད། ད་མ་གཞི་དེ་དེ་ཙམ་གྱི་གནད་འགག་ཆེ་བ་དེ་གས་མ་རེད་དེ། གང་ལྟར་ཞིབ་འཇུག་བྱས་པའི་སྐབས་ལ་ཡ། རིག་གནས་ལྔ་གི་ནང་ལ་རིག་གནས་ཐམས་ཅད་འདུ་གི་ཡིན་པ་ཡིན་ན། ནི་རིག་གནས་ལྔ་པོ་དེ་ལ་ཡང་སྲོལ་རྒྱུན་གྱི་རིག་གནས་དང་། དེང་རབས་ཀྱི་རིག་གནས་གཉིས་སུ་ཕྱེ་དགོས་ཡ་དེ་རང་བཞིན་གྱིས་ཆགས་འགྲོ་གི་རེད། རིག་གནས་ལྔ་གི་ནང་ལ་རིག་གནས་ཐམས་ཅད་ཤེས་བྱ་རིག་པའི་གནས་ཐམས་ཅད་མི་འདུ་བར་འདོད་པ་ཡིན་ན། ཨ་ནི་རིག་གནས་ལྔ་པོ་དེ་ཆ་ཚང་སྲོལ་རྒྱུན་གྱི་རིག་གནས་ཡིན་པ་དང་། དེ་ལས་གཞན་པའི་རིག་གནས་ཚོའི་ནང་ལ་སྲོལ་རྒྱུན་དང་དེང་རབས་གཉིས་ཀ་ཡོད་པ་ཅིག་བཤད་པ་ཡིན་ནའི་དེ་མི་འགྲིག་པ་གང་ཡང་ཡོད་མ་རེད་བསམ་གྱི་འདུག་རིག་གནས་ལྔ་གི་ནང་ལ་རིག་གནས་ཐམས་ཅད་འདུ་དགོས་པ་དེ་རྩལ་དུ་བཏོན་ནས་ཐག་བཅད་ནས་གསུང་མཁན་དེ་འཇམ་མགོན་ས་པཎ་རེད། འཇམ་མགོན་ས་པཎ་གྱིས་མཁས་པར་འཇུག་པའི་སྒོ་ལ་སོགས་པའི་བསྟན་བཅོས་ཁ་ཤས་ཀྱི་ནང་ལ་རིག་པའི་གནས་ཡོངས་སུ་རྫོགས་པ་དེ་རིག་གནས་ལྔ་གི་ནང་འདུ་གི་རེད་ཟེར་ནས་གསུངས་པ་རེད། དངོས་སམ་ཡན་ལག་ཅི་རིགས་སྒོ་ནས། ཁ་ཤས་ད་རིག་གནས་ལྔ་དངོས་ཀྱི་ནང་ལ་ཚུད་པ་ཡོང་གི་རེད། ཁ་ཤས་ཡན་ལག་གི་ཚུལ་ཚུད་པ་ཡོང་གི་རེད། དངོས་དང་ཡན་ལག་ཅི་རིགས་སྒོ་ནས་རིག་གནས་ལྔ་གི་ནང་འདུས་པ་རེད་གསུངས་ཏེ། ད་ཡང་མཁས་པ་གཞན་པ་མང་པོས་རིག་གནས་ལྔ་པོ་དེ་ད་ལྟ་ངས་གོང་དུ་ཞུས་པ་ནང་བཞིན། བ་སན་ཏི་ལེག་གི་འགྲེལ་པ་གཙོ་བོ་རུ་བྱས་པ་ཡིན་ན། རིག་གནས་ལྔ་དེ་ནང་པའི་ཐ་སྙད་དང་ནང་པའི་ཐུན་མོང་མ་ཡིན་པའི་འདོད་ཚུལ་ཅིག་ཡིན་པ་དང་། ལུགས་གཞན་པ་ཚོས་རིག་གནས་14ལ་སོགས་པ་དང་རིག་གནས་དགུ་ལ་སོགས་པ་རིག་གནས་18ལ་སོགས་པ་འོ་དེ་འདྲ་བརྩིས་པའི་ལུགས་སྲོལ་ཡོད་དུས་སྐབས་ལ་དེ་ཚོ་ཡང་གནས་ཚུལ་ཐ་དད་ཡིན་པ་བཅས་ཚང་མ་ལོ་རིག་གནས་ལྔ་གི་ནང་ལ་འདུ་མི་དགོས་པར་གསུང་མཁན་ཡང་ཇི་སྙེད་ཅིག་ཡོད་རེད། བྱས་ཙང་དེ་ཡིས་ད་རང་སོ་སོས་དཔྱད་པ་བྱས་ནས་གཟིགས་རྒྱུ་རེད། སྤྱིར་བཏང་། སྔོན་རབས་ཀྱི་བསྟན་བཅོས་དེ་ཚོ་ནང་ལ། རྒྱ་གཞུང་དེ་ཚོ་ནང་ལ་ཕལ་ཆེ་བ་ཅིག་རིག་གནས་ལྔ་གི་རྣམ་གཞག་དེ་མ་གཏོགས། བོད་པའི་ཡང་ན་དེང་རབས་ཀྱི་དེང་རབས་རབ་རེད། བོད་ལ་ཡ་དུས་ཕྱིས་ཀྱི་གསུང་སྲོལ་གཅིག་ལ་བཅུ་ཕྲག་རིག་པའི་གནས་ཟེར། རིག་གནས་ཆེ་བ་ལྔ་དང་རིག་གནས་ཆུང་བ་ལྔ་ཟེར་ནས་དེ་འདྲའི་བརྩི་བའི་ལུགས་སྲོལ་ཅིག་བྱུང་བ་རེད། རིག་གནས་ཆེ་བ་ལྔ་དང་རིག་གནས་ཆུང་བ་ལྔ་བརྩི་དུས་སྐབས་ལ་རིག་གནས་ཆེ་བ་ལྔ་པོ་དེ་ད་གིན་ངས་གོང་དུ་ཞུས་པ་ནང་བཞིན་རེད། མངོན་པར་བྱུང་བའི་ག་རེ་ཟ། དྲིན་ལན་གསབ་པའི་མདོ་དང་། མདོ་སྡེ་རྒྱན་ལ་སོགས་པ། མདོ་སྡེ་རྒྱན་གྱི་འགྲེལ་པ་ལ་སོགས་པ་ཚོའི་ནང་ནས་ཆེ་བ་ཞེས་པའི་ཐ་སྙད་དེ་ཡོད་མ་རེད་དེ། རིག་གནས་ལྔ་གི་ཐ་སྙད་དེ་གསལ་པོ་དང་། རིག་གནས་ལྔ་གི་ངོས་འཛིན་དེ་ཚོ་ཡང་གསལ་པོ་བྱས་ཡོད་རེད། རིག་གནས་བཅུའི་རྣམ་གཞག་དེ་རྒྱ་གཞུང་གི་ཁུངས་ཐད་ཀར་ངས་མཇལ་མ་སོང་། ཡིན་ནའི། སྙིགས་དུས་ཀྱི་ཐམས་ཅད་མཁྱེན་པ་ཀོང་སྤྲུལ་རིན་པོ་ཆེའི་ཤེས་བྱའི་མཛོད་ཀྱི་ནང་ལ་ཀོང་སྤྲུལ་ཡོན་ཏན་རྒྱ་མཚོ་བཞུགས་རེད། ཀོང་སྤྲུལ་བློ་གྲོས་མཐའ་ཡས། ཀོང་སྤྲུལ་བློ་གྲོས་མཐའ་ཡས་ཀྱིས་གསུངས་པའི་ཤེས་བྱའི་མཛོད་ཀྱི་ནང་ལ། མངོན་པར་འབྱུང་བའི་རྒྱུད་ཀྱི་ལུང་གིས་དྲངས་ནས་རིག་གནས་ཆུང་བ་ལྔ་གི་ཐ་སྙད་དེ་གསུངས་པ་རེད། རིག་གནས་ཆེ་ཆུང་10བགྲངས་པའི་སྐབས་ལ་ཡང་ཁོང་གི་ཁུངས་གཏུགས་ས་དེ་མངོན་པར་འབྱུང་བའི་མདོའི་ནང་གཏུགས་ཤག་ད་ཀོང་སྤྲུལ་རིན་པོ་ཆེ་ཧ་ཅང་མཁས་པ་ཆེན་པོ་སོང་ཡིན་ཙང་ཁོང་གིས་ཁུངས་འདི་ངེས་པར་དུ་གཟིགས་ཡོད་རྒྱུ་རེད། ཡིན་ནའི་ཕྱིས་ཀྱི་ཉམས་ཞིབ་པ་དེ་ཚོས་བཙལ་བའི་སྐབས་ལ་ཡང་ལུང་དེ་ད་ལྟ་བར་དུ་རག་མི་འདུག་ད་མ་གཞི་རྒྱུད་འབུམ་གྱི་ནང་ལ་མངོན་པར་འབྱུང་བའི་རྒྱུད་ཟེར་ཡ་དེ་མང་པོ་ཡོད་རེད། ཧེ་རུ་ཀ་མངོན་པར་འབྱུང་བའི་རྒྱུད། གཤིན་རྗེ་མངོན་པར་འབྱུང་བའི་རྒྱུད་ལ་སོགས་པ་དང་། དེ་འདྲའི་གི་ད་ཡི་དམ་དང་སྲུང་མ་བྱེ་བྲག་པའི་མངོན་པར་འབྱུང་བའི་རྒྱུད་མང་པོ་ཡོད་དུས་སྐབས་ལ་ཡ། ལུང་འདྲེན་གྱི་ནང་ལ་མངོན་པར་འབྱུང་བའི་རྒྱུད་འདི་ཡིན་གསུང་ཡག་གི་གསལ་ཆ་གི་མེད་པ་ཡིན་ཙང་། ད་ལྟ་རག་ཡོད་མ་རེད། ཉམས་ཞིབ་པ་གཅིག་གིས་དེ་རག་མ་སོང་ཟེར་ནས་བྲིས་འདུག་གཅིག་བྱས་ན་ད་རྗེས་མ་རག་མདོག་ཁ་པོ་རེད། ད་ཡིན་ནའི་དེ་མངོན་པར་འབྱུང་བའི་རྒྱུད་དེ་ད་ལྟ་བཀའ་འགྱུར་གྱི་ནང་ལ་བཞུགས་པའི་ རྒྱུད་ཀྱི་ནང་ལ་ཡོད་པ་ཡིན་འགྲོ། ཡང་རྒྱུད་མང་པོ་ཅིག་གི་ད་ལྟ་བཀའ་འགྱུར་ནང་ལ་མ་ཞུགས་པ་བྱས། རྙིང་མ་རྒྱུད་འབུམ་གྱི་ནང་ལ་ཟུར་དུ་ཞུགས་པ་ཡང་མང་པོ་ཡོད་རེད་བ། དེ་འདྲའི་ནང་ལ་ཡོད་པ་མིན་འགྲོ། བྱས་ཙང་དེའི་ནང་ལ་ག་རེ་གསུངས་ཡོད་རེད་ཟེར་ན། སྙན་ངག་བྱས། མངོན་བརྗོད་བྱས། སྡེབ་སྦྱོར་བྱས། ཟློས་གར་བྱས། གྲངས་ཀྱི་རིག་པ། གྲངས་ཀྱི་རིག་པའི་ཞལ་ཏེ་ངོ་མཚར་བ་སྟོན་པ། རྩིས་ཀྱི་བསྟན་བཅོས་རྣམས་ཀྱང་བསླབ་པར་བྱ་སྟེ། ད་བྱང་ཆུབ་སེམས་དཔའི་བསླབ་བྱ་གི་ནང་རྩིས་བསྟན་བཅོས་བསླབ་པར་བྱ་སྟེ་ལུང་དེ་དྲངས་པ་རེད། ད་ལུང་དེའི་ནང་ལོགས་ལ་འདི་ལྔ་པོ་དེ་རིག་གནས་ཆུང་བ་ཡིན་ཟེར་ཡག་གི་ཐ་སྙད་དེ་གསལ་པོ་བྱས་ནས་མི་འདུག་ཀོང་སྤྲུལ་གྱིས་དྲངས་པ་དེའི་ནང་ལ་མི་འདུག་དཔེར་ན། དྲིན་ལན་གསབ་པའི་མདོའི་ནང་ལ་རིག་གནས་ཆེ་བ་ལྔ་གི་གྲངས་འདྲེན་པའི་སྐབས་ལ་རིག་གནས་ལྔ་ཟེར་བྱས་པ་མ་གཏོགས་རིག་གནས་ཆེ་བ་ལྔ་ཟེར་ཡག་གི་ཐ་སྙད་དེ་བེད་སྤྱོད་གནང་ཡོད་མ་རེད། སྤྱི་ཡོངས་ཀྱི་ཐ་སྙད་བེད་སྤྱོད་གནང་ཡོད་མ་རེད། བྱས་ཙང་ང་རའི་དོགས་པ་ལ་ཡ་རིག་གནས་ཆེ་ཆུང་ལྔ་ཟེར་ཡག་གི་རྣམ་གཞག་བཤད་ཡ་དེ་ཕལ་ཆེར་བོད་ཀྱི་མཁས་པའི་གསར་གཏོད་ཅིག་མིན་འགྲོ་བསམ་དྲན་གྱི་འདུག་རྒྱ་གར་གྱི་གཞུང་ནང་། ད་ཡིན་ནའི་ཀོང་སྤྲུལ་གྱིས་དྲངས་གནང་བའི་མངོན་པར་འབྱུང་བའི་རྒྱུད་ཀྱི་ལུང་དེ་རག་པ་ཡིན་ན། རིག་གནས་ལྔ་གི་བགྲང་ཚུལ་མི་འདྲ་བ་འདི་དང་རིག་གནས་ཆུང་བ་ཟེར་གང་གསུངས་མེད་པ་ཡིན་ན་ཡང་། རིག་གནས་ལྔ་གི་ཐོག་ལ་ཡ་སྙན་ངག་དང་མངོན་བརྗོད་དང་། སྡེབ་སྦྱོར་དང་ཟློས་གར་ལ་སོགས་པ་ཚོ་ཡ་གྲངས་ཀ་བརྒྱབ་ནས་དུ་བཞག་པ་ཡིན་ན། ད་གྲངས་ཀ་10་བརྩི་ཡ་རེ་བྱུང་གི་རེད་པ། ད་ཡིན་ནའི་འདི་གྲངས་ཀ་10་བརྩི་སྟངས་དེ་ཡང་མི་འདྲ་བ་སྣ་ཚོགས་ཅིག་རེད། བོད་ཀྱི་མཁས་པ་མང་པོ་ཅིག་གིས་སྒྲ་རིག་པ། སྙན་ངག་རིག་པ། སྡེབ་སྦྱོར་རིག་པ། མངོན་བརྗོད་རིག་པ། ཟློས་གར་རིག་པ་ཟེར་བྱས་ནས་འདུག་ཟེར་ནས་ལྔ་དེ་བགྲང་མཁན་མང་རེད། རིག་གནས་ཆུང་བ་གལ་སྲིད་ཆ་བཞག་པ་ཡིན་ན་གྲངས་ཀ་དེ་སྒྲ་དང་སྙན་ངག་དང་མངོན་བརྗོད་དང་སྡེབ་སྦྱོར། དེ་ནས་ཟློས་གར་ཟེར་ནས་འདུག་སེ་བགྲང་གི་ཡོད་རེད། ད་ཡང་དེ་མ་ཡིན་པའི་དེང་རབས་མཁས་པ་མང་ཆེ་བ་ཅིག་གིས་སྒྲ་རིག་པ་དེ་རིག་གནས་ཆེ་བའི་ཁོངས་ལ་ཡོད་པ་ཡིན་ཙང་། རིག་གནས་ཆུང་བའི་ཁོངས་ལ་ཡང་སྒྲ་རིག་པ་བགྲངས་ན་ཟློས་སྐྱོན་ཆགས་འགྲོ་གི་རེད། ད་དེའི་ཚབ་ལ་ཡང་སྙན་ངག་དང་མངོན་བརྗོད་དང་སྡེབ་སྦྱོར་དང་ཟློས་གར་དང་སྐར་རྩིས་ཟེར་ཡ་དེ་བགྲང་གི་རེད། བྱས་ནས། ཕྱིས་ཀྱི་མཁས་པ་མང་ཆེ་བ་གི་གཞུང་གི་ནང་ལོགས་ལ་ཡང་སྐར་རྩིས་རིག་པ་ཟེར་བགྲངས་ཡོད་རེད། ད་སྐར་རྩིས་ཟེར་བགྲངས་པ་ཡིན་ན། ཀོང་སྤྲུལ་གྱིས་དྲངས་པའི་རྒྱུད་ཀྱི་ལུང་དེ་ནང་ལོགས་ལ། མངོན་པར་འབྱུང་རྒྱུད་ཀྱི་ལུང་དེ་ནང་ལོགས་ལ་རྩིས་ཀྱི་རིག་པ་མ་གཏོགས་སྐར་རྩིས་ཀྱི་རིག་པ་གསུངས་ཡོད་མ་རེད། རྩིས་ཀྱི་རིག་པ་དེ་ལས་ཆེ་ཆུང་རྒྱག་སྟངས་ནས་བལྟས་པ་ཡིན་ན། གྲངས་ཀྱི་རིག་པའི་ཞལ་ཏེ་ངོ་མཚར་བར་སྟོན་པ་རྩིས་ཀྱི་བསྟན་བཅོས་ཟེར། བྱས་དུས་ད་གྲངས་ཀྱི་རིག་པ་དེ་མཐའ་ལས་ཀླས་པ་ཅིག་སྤྱིར་བཏང་ནས་དེང་རབས་ཀྱི་མེ་ཐེ་མེ་ཊིག་ལབ་དགོས་རེད་པ། ད་རྩིས་དེ་ལ་གཞི་རྒྱ་ཆེན་པོ་ཡོད་རེད་པ། ད་དེང་རབས་ཀྱི་རྩིས་ཀྱི་གཞི་རྒྱ་ཆེན་པོ་དེ་ཚོ་ང་ཚོ་སྲོལ་རྒྱུན་གྱི་རིག་གནས་ནང་ལ་ཁྱོན་ནས་མེད་པ་རབ་ཅིག་མང་པོ་ཅིག་གིས་བསམ་བསྡད་ཀྱི་འདུག་སྲོལ་རྒྱུན་གྱི་རིག་གནས་ཀྱི་ནང་ལ་ཡ་རྩིས་ཀྱི་རིག་གནས་དེ་སྐར་རྩིས་ཙམ་མ་གཏོགས་པའི་གཞན་པ་ཚོ་ཧ་ལམ་ཉམས་བསྡད་པའི་བཟོ་འདྲ་ཞིག་རེད། བླ་མེད་ཀྱི་རྒྱུད་ཚོ་ནས་བཤད་པ་དང་། ལྷག་པར་དུ་དུས་འཁོར་གྱི་རྒྱུད་ཀྱི་ནང་ལ་བཤད་པའི་ད་གྲངས་ཀྱི་རིག་པ་རྣམ་གྲངས་མང་པོ་ཞེ་པོ་ཅིག་ཡོད་རེད། ད་དེ་རྗེས་དེ་དེ་སང་ཉིན་གསར་དུ་བཏོན་ནས་སློབ་སྦྱོང་བྱེད་མཁན་ཡོད་མ་རེད་ལ། ཕལ་ཆེར་རྒྱུན་རེད་ད་ཞེ་པོ་ཅིག་མེད་པ་རེད། དུས་འཁོར་སློབ་སྦྱོང་བྱེད་པའི་སྐབས་ལ་དུས་འཁོར་གྱི་སྤྱི་ཚོགས་སྐོར་ལ་གཙོ་བོར་བྱས་མ་གཏོགས། དུས་འཁོར་ནས་བསྟན་པའི་འཇིག་རྟེན་ཁམས་ཀྱི་རིག་པ་དང་། དུས་འཁོར་ནས་བསྟན་པའི་རྩིས་ཀྱི་རིག་པ་དང་། དུས་འཁོར་ནས་བསྟན་པའི་བཟོ་ཡི་རིག་པ་དང་འཕྲུལ་འཁོར་གྱི་རིག་པ་དེ་ཚོ་ད་ཧ་ལམ་ང་ཚོས་ག་རེ་ཟེར་དགོས་རེད། སློབ་སྦྱོང་བྱེད་པའི་རྒྱུན་རེ་བ་ཆད་ནས་མེད་པ་རེད། གལ་སྲིད་དེ་ཚོ་བསྐྱར་དུ་སློབ་སྦྱོང་བྱེད་ཐུབ་ངེས་ཡིན་ན། དཔེར་ན་དུས་འཁོར་ནས་བཤད་པའི་རྩིས་ཀྱི་རིག་གནས་དེ་ཚོ་ཆ་ཚང་ཅིག་དཔེར་ན་གྲངས་ཀྱི་གནས་ལ་ཆ་བཞག་པ་ཡིན་ན། གྲངས་ཀྱི་གནས་60འི་བར་གྱི་མིང་ཡོད་མཁན་དེ་ནང་པའི་གཞུང་ལུགས་ལ་མ་གཏོགས་ཕྱི་རོལ་པ་སུ་ལ་ཡང་མི་འདུག་བ། དེང་རབས་དང་ཕྱི་རོལ་པའི་སྲོལ་རྒྱུན་གང་ལ་ཡང་བི་ལི་ཡོན་ཊི་རི་ལི་ཡོན་ཟེར་ཡ་ཅིག་བར་དུ་མ་གཏོགས་དེ་ཡང་འགྲོ་གི་མི་འདུག་བ། བྱས་ཙང་ང་རང་ཚོའི་རྩིས་ཀྱི་རྣམ་གྲངས་དེ་ལ་ཡང་གྲངས་ཀ་ཁོ་རང་གི་མིང་གི་དབང་དུ་བྱས་པ་ཡིན་ན་ཡང་། ཁྲག་ཁྲིག་རབ་གྲངས་མི་འཁྲུགས་ཆེན་ཆེན་ཟེར་ན་ནི་ཁ་ཤས་ལ་ཆེན་པོ་ཟེར་ནས་ཡང་བསྒྱུར་དགོས། གྲངས་ཀྱི་གནས་60འི་བར་དུ་སོ་སོ་སོའི་མིང་ཐ་དད་ཡོད་རེད་པ། བྱས་ཙང་དེ་ལ་བརྟེན་པའི་ཆེས་མཐོའི་མེ་ཐེ་མེ་ཊིག་སི་ Advanced Mathematics མང་པོ་ཅིག་ད་ནང་པའི་གཞུང་ལུགས་ནང་ཡོད་བསྡད་པ་ཅིག་རེད། ལྷག་པར་དུ་དུས་འཁོར་གྱི་གཞུང་ལུགས་ནང་ཡོད་པ་ཅིག་རེད། དེ་ད་རེས་སང་ཉིན་ད་བཤད་རྒྱུན་དང་ཉམས་ལེན་གྱི་རྒྱུན་གཉིས་ཆ་ལ་ཉམས་ནས་ད་ཤེས་མཁན་ཕལ་ཆེར་དཀོན་པོ་ཡིན་ས་རེད་བསམ་གྱི་འདུག་བྱས་ཙང་དེང་དུས་མཁས་པ་ཚོས་སྐར་རྩིས་རིག་པ་ཟེར་ཡ་དེ་བགྲང་གནང་གི་ཡོད་རེད། དེ་ཡིན་ན་ཁྱད་པར་ཟེར་མཁན་མི་འདུག་བསམ་གྱི་འདུག་སྐར་རྩིས་རིག་པ་མ་བགྲངས་པ་བྱས་ནས་རིག་གནས་ཆུང་བ་ལྔ། དཔེར་ན། ང་རས་ཐད་ཀར་གསུང་ཡ་རེད་པ་དེ་ག་རེ་བྱེད་ཀྱི་ཡོད་ན། བརྡ་སྤྲོད་རིག་པ་ཟེར་ཡ་དེ་བགྲང་གི་ཡོད། སྒྲ་རིག་པ་ཟེར་ཡ་གི་ཚབ་ལ་བརྡ་སྤྲོད་རིག་པ་བྱས། དེ་ནས་སྙན་ངག་བྱས། མངོན་བརྗོད་བྱས། སྒྲིག་སྦྱོར་བྱས། ཟློས་གར་བྱས། དེ་ལྔ་པོ་དེ་ལ་ཡ། རིག་གནས་ཆུང་བ་ལྔ་ཟེར་ལབ་ཡིན་ན། དེ་ལྔ་དེ་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། སྒྲ་རིག་པའི་ནང་གསེས་ཀྱི་ཡན་ལག་ལྔ་རེ་ཆགས་ཀྱི་ཡོད་རེད། སྒྲ་རིག་པ་ཞེས་ཡ་དེ་སྐད་ཡིག་དང་རྩོམ་རིག་གཉིས་ཆ་བསྡོམས་པ་དེ་ལ་སྒྲ་རིག་པ་ཟེར་ལབ་ཀྱི་ཡོད་རེད་པ། The language and literature མཉམ་དུ་བསྡོམས་དུས་སྒང་ལ་སྒྲ་རིག་པ་བྱས། དེ་ནང་ལ་ལུང་དང་བསྟུན་པའི་རྣམ་གཞག་ལ་སོགས་པ་དེ་ཚོ་ཡོད་རེད། ད་ག་ནང་ལ་རྩོམ་ཡིག་གི་རྣམ་གཞག་དེ་ཚོ་ཡང་སྒྲ་རིག་པའི་ནང་ལ་འདུ་དགོས་རེད། དེ་བྱེད་དུས་སྒང་ལ་སྒྲ་རིག་པའི་ཆ་ཤས་སུ་གྱུར་པའི་ནང་གསེས་ག་ཚོད་ཡོད་རེད་ཟེར་ན། ད་བརྡ་སྤྲོད་རིག་པ། བྱ་ཀ་རན། ལུང་དང་བསྟུན་པའི་ཚུལ་དེ། ད་བྱ་ཀ་རན་གྱི་ནང་ལོགས་ལ་རྩོམ་རིག་སྐད་ཆ་སྐད་ཡོད་མ་རེད་པ། མིང་ཚིག་བསྒྱུར་བ་དང་། ད་ག་ནང་བཞིན་གྱི་རྣམ་དབྱེ་དང་ཚིག་ཕྲད་ཀྱི་བསྒྱུར་བའི་ཚུལ་གྱི་སྒྲིག་འཛུགས་དེ་རེད་པ། ཤབ་ཏ་ཨ་ནུ་ཤཱ་སན། འདི་གཅིག་པོ་ཤེས་དགོས་རེད། བྱས་ཙང་དེ་ལ་ཡ་བརྡ་སྤྲོད་རིག་པ་ཟེར་བྱས། ཡང་མིན་ན་ལུང་དང་བསྟུན་པའི་རིག་པ་ཟེར་བྱས། བྱ་ཀ་རན། དེ་བྱ་ཀ་རན་དེ་ཡོངས་གྲགས་ར་ཅིག་རེད། བརྡ་སྤྲོད་ཟེར་ཡ་དེ་བོད་པས་མང་པོ་ཤེས་ཀྱི་ཡོད་རེད་མ་གཏོགས། ལུང་དང་བསྟུན་པ་དེ་ལེགས་སྦྱར་གྱི་སྐད་དུ་བྱས་པ་ཡིན་ན་ལུང་དང་བསྟུན་པའི་ཚིག་དེ་གྲགས་ཆེ་བ་ཅིག་རེད། ལུང་བསྟུན་པའི་རིག་པ་གཅིག་བྱས། དེ་ནས་ཚིག་རྒྱན་སྐབས་ལ་སྙན་ངག་བྱས། དེ་ནས་སྙན་ངག་གི་ཡན་ལག་སྙན་ངག་གི་ཆེད་ཕུན་སུམ་ཚོགས་པ་ཡོང་ཡག་གི་ཆེད་དུ་མངོན་བརྗོད་བྱས། ཚིགས་བཅད་ཕུན་སུམ་ཚོགས་པ་ཡོང་ཡག་གི་ཆེད་དུ་སྒྲིག་སྦྱོར་བྱས། སྐད་ཡིག་འདྲ་མིན་སྣ་ཚོགས་ཕྱོགས་གཅིག་ལ་ཡོང་ཡག་གི་ཆེད་དུ་ཟློས་གར་བྱས་ནས། བྱས་ཙང་དུ་མ་ལབ་པའི་སྐབས་ལ་ཡ། སྒྲ་ཤེས་ན་དོན་ལ་མི་རྨོངས། སྙན་ངག་ཤེས་ན་ཚིག་རྒྱན་ལ་མི་རྨོངས། མངོན་བརྗོད་ཤེས་ན་མིང་ཚིག་ལ་མིང་ལ་མི་རྨོངས། སྒྲིག་སྦྱོར་ཤེས་ན་ཚིགས་བཅད་ལ་མི་རྨོངས། ཟློས་གར་ཤེས་ན་སྐད་རིགས་ལ་མི་རྨོངས་ཟེར་འདུག་ཟེར་ལབ་དགོས་རེད། ད་སྐར་རྩིས་རིག་པ་རིག་གནས་ཆུང་བའི་ནང་བགྲང་མཁན་ཡིན་པ་ཡིན་ན་སྐར་རྩིས་ཤེས་ན་གྲངས་ལ་མི་རྨོངས་ཟེར་བྱས་ནས་འདུག་གསུང་དགོས་རེད། བྱས་ཙང་ཁོ་གཉིས་ག་རེ་བྱས་པ་ཡིན་ནའི། སྐར་རྩིས་དེ་རིག་གནས་ཆུང་བ་རྐྱང་པའི་ནང་ལ་བཞག་པ་ཡིན་ན། ད་སྤྱིར་བཏང་བཟོ་རིག་པའི་ནང་ལ་འགྲོ་དང་འགྲོ་རེད་པ། ཡིན་ན་རིག་གནས་ཆུང་བའི་ནང་ལ་སྐར་རྩིས་བཞག་པ་ཡིན་ན། ཕྲན་བུ་མ་བདེ་ར་ཅིག་ཡོད་རེད། མཁས་གྲུབ་ཐམས་ཅད་མཁྱེན་པའི་རྒྱུད་སྡེ་སྤྱིའི་རྣམ་གཞག་གི་ནང་ལ། རིག་གནས་ཆེ་བ་ལྔ་དེ་བགྲངས་པའི་རྗེས་ལ་ཡ། སྙན་ངག་གི་བསྟན་བཅོས་ལ་ཡ་སྙན་ངག་དང་སྒྲིག་སྦྱོར་དང་མངོན་བརྗོད་དང་ཟློས་གར་བྱས་ནས་བཞི་ཡོད་རེད་ཟེར་ནས་འདུག་གསུངས་པ་རེད། ཟློས་གར་དེ་སྙན་ངག་ནང་འདུ་དགོས་ཡ་དེ། སྙན་ངག་མེ་ལོང་གཟིགས་མྱོང་མཁན་ཚོས་ནི་མཁྱེན་གྱི་རེད། ལྟ་བའི་སྙན་ངག་དང་བསྙད་པའི་སྙན་ངག་གཉིས་ཟེར་ནས་ཡོད་རེད་པ། དེ་ཡིན་ཙང་ཟློས་གར་སྙན་ངག་གི་ཆ་ཤས་ལ་གཏོགས་སྟངས་དེ། སྙན་ངག་ཆེན་པོའི་བསྟན་བཅོས་རྩོམ་པའི་སྐབས་ལ་ཟློས་གར་ངོ་བོ་ལ་རྩོམ་པ་དང་། ཨ་ནི་སྙན་ངག་ཆེན་པོའི་ངོ་བོ་ལ་སྙན་ངག་ཆེན་པོ་གཞན་གྱི་ངོ་བོ་ལ་རྩོམ་པ་ཅི་རིགས་ཅིག་ཡོད་རེད་པ། དེ་འདྲ་ཡིན་དུས་སྐབས་ལ་ཡ། ཟློས་གར་ཞེས་པ་དེ་སྙན་ངག་གི་ཆ་ཤས་ཡིན་པ་གསལ་པོ་ཞིག་རེད། ད་རིག་གནས་ཆུང་བའི་ནང་ལ་སྐར་རྩིས་བགྲངས་པ་ཡིན་ན། ཁོ་རང་སྡེ་ཚན་ཟུར་དུ་ཐོན་བསྡད་ཡོད་རེད་ཟེར་འདུག་ཨ། དེ་ལྟ་མ་དེ་བྱས་ཏེ་སྙན་ངག་དང་མངོན་བརྗོད་དང་སྒྲིག་སྦྱོར་དང་ཟློས་གར་དེ་བཞི་པོ་དེ་ཆ་ཚང་རྩོམ་རིག་གི་ནང་གསེས་ཅིག་རེད་པ། ད་སྐར་རྩིས་དེ་རྩོམ་རིག་གི་ནང་གསེས་གང་མ་རེད་པ། དེ་ཡིན་དུས་ཁོ་སྡེ་ཚན་མི་འགྲིག་པ་རབ་ཅིག་དེ་ཆགས་བསྡད་ཀྱི་འདུག་ཨ། ད་ཡིན་ནའི་མཁས་པ་སོ་སོའི་བཞེད་ཚུལ་མི་འདྲ་བ་ཡོད་དུས་སྐབས་ལ་ཡ། དེ་བགྲང་གནང་མཁན་ཚོ་ལས་ཁོ་རང་ཁོ་རང་དེ་ར་ཅིག་ཡོད་རྒྱུ་རེད་པ། དགོངས་པ་བཞེས་ཡག་གི་གཞི་རྩ་ར་ཅིག་ཡོད་རྒྱུ་རེད་བསམ་འདུག་ད་གང་ལྟར་ང་ཚོས་སྲོལ་རྒྱུན་རིག་གནས་ཞེས་པའི་རིག་གནས་ཀྱི་ནང་ལ་ག་རེ་ག་རེ་བགྲང་དགོས་ཀྱི་རེད་ཟེར་བྱས་པ་ཡིན་ན། རིག་པའི་གནས་ལྔ་དེ་ངེས་པར་དུ་བགྲང་དགོས་ཡ་དེ་རེད། ད་རིག་པའི་གནས་ལྔ་གི་ནང་གསེས་དེ་ལ་ཡ་རིག་གནས་ཆུང་བ་ལྔ་བགྲངས་པ་ཡིན་ནའི་འགྲིག་གི་རེད། མ་བགྲངས་པ་ཡིན་ནའི་འགྲིག་གི་རེད། སྲོལ་རྒྱུན་གྱི་རིག་གནས་ཐམས་ཅད་དེ་རིག་གནས་ལྔ་གི་ནང་ལ་འདུ་གི་རེད་པས་ཟེར་ལབ་ཡིན་ན། ང་ཡིན་ན་ཕལ་ཆེར་ད་འདུ་གི་རེད། ལབ་མཁན་འདྲ་ཡིན། ད་འདུ་དང་མི་འདུ་གི་དམ་བཅའ་དང་བཞེད་ཚུལ་འདྲ་མི་འདྲ་ཕྲན་བུ་ཡོད་རེད། གང་ཡིན་ཟེར་ན། བཟོ་ཡི་གནས་དེ། བཟོ་ཡི་གནས་ཀྱི་རིག་པ་ཟེར་ཡ་དེ་ཧ་ཅང་ཁྱབ་ཆེན་པོ་རེད། དེ་ཡིན་དུས་སྐབས་ལ་ཡ། རིག་གནས། སྲོལ་རྒྱུན་གྱི་རིག་གནས་མང་ཆེ་བ་ཅིག་ད་རིག་གནས་ལྔ་གི་ནང་ལ་མང་ཆེ་བ་རེད། ཡོངས་སུ་རྫོགས་པ་དེ་རིག་གནས་ལྔ་གི་ནང་ལ་འདུ་གི་རེད་ཟེར་ལབ་ཡིན་ན་འགྲིག་གི་རེད། ད་དེང་རབས་ཀྱི་རིག་གནས་དེ་བྱས་དེ་རིག་གནས་ལྔ་གི་ནང་ལ་འདུ་གི་རེད་པས་ཟེར་བ་ཡིན་ན། དེ་ཡིན་གཅིག་མིན་གཅིག་འདུ་དགོས་ཡག་གི་རྒྱུ་མཚན་ཟེར་མཁན་མི་འདུག་བ། འདུས་པ་ཡང་ཡོད་མདོག་ཁ་པོ་རེད། མ་འདུས་པ་ཡང་ཡོད་མདོག་ཁ་པོ་རེད། མཁས་པ་ཁ་ཤས་ཀྱི་གསུང་ཚུལ་ལ་ཡང་དེང་རབས་ཀྱི་རིག་པ་དེ་ཚོ་ལ་རིག་པ་ཟེར་ལབ་དགོས་རེད་མ་གཏོགས་རིག་གནས་ཟེར་ལབ་རྒྱུ་ཡོད་མ་རེད་ཟེར་དེ་འདྲ་གསུང་མཁན་ཡོད་རེད། རིག་པའི་གནས་ཟེར་ཡ་དེ་བི་དྱ་སི་ཐཱན་ཟེར་ཡ་དེ་ལ་ཡང་སྲོལ་རྒྱུན་གྱི་མཚན་ཉིད་རབ་ཅིག་ཚང་དགོས་རེད། དེ་མ་ཚང་པ་ཡིན་ན་རིག་པའི་གནས་ཆགས་ཀྱི་མ་རེད། རིག་པ་ཙམ་ལ་བཞག་ན་འགྲིག་གི་རེད་གསུངས་དེ་འདྲས་གསུང་མཁན་ཡོད་རེད། ད་གང་ལྟར། སྲོལ་རྒྱུན་རིག་གནས་སློབ་སྦྱོང་བྱེད་པའི་སྐབས་ལ་ཡ། མེད་དུ་མི་རུང་བའི་རིག་གནས་གཉིས་དེ། རྒྱུ་རིག་པའམ་ཚད་མ་རིག་པ། སྒྲ་རིག་པ་དེ་གཉིས་པོ་དེ་རེད། སྒྲ་རིག་པ་དང་ཚད་མ་རིག་པ་གཉིས་པོ་དེ་མེད་པ་ཡིན་ན། ཨ་ནི་རིག་གནས་གང་ལ་ཡང་སློབ་སྦྱོང་མཐར་ཕྱིན་པ་ཅིག་བྱེད་ཐུབ་ཡ་ཁག་པོ་རེད། གང་ཡིན་ཟེར་ན། སྒྲ་རིག་པའི་ནང་ནས་བརྡ་སྤྲོད་ཀྱི་རྣམ་གཞག་ལུང་དུ་སྟོན་པའི་རྣམ་གཞག་དང་ཚིག་རྒྱན་གྱི་རྣམ་གཞག་གཉིས་ཆ་ལ་གསུང་དགོས་པ་རེད། བྱས་ཙང་ང་རང་ཚོས་སློབ་སྦྱོང་བྱེད་ཡག་གི་གཞུང་མང་ཆེ་བ་དེ་དོན་གསལ་པོ་བྱས་ནས་རྟོགས་པ་ལ་ཡ། དེ་ལུང་དུ་སྟོན་པའི་རྣམ་གཞག་གི་འགྲོ་སྟངས་དེ། ང་ཚོ་བོད་སྐད་ལ་བཤད་པ་ཡིན་ན། རྣམ་དབྱེ་དང་ཕྲད་ཀྱི་འཇུག་ཚུལ། རང་དབང་ཅན་དང་རང་དབང་ཅན་མ་ཡིན་པའི་རྣམ་དབྱེ་དང་ཕྲད་ཀྱི་འཇུག་ཚུལ་བཅས་དེ་ཞིབ་ཚགས་པོ་བྱས་མ་ཤེས་པ་ཡིན་ན། ཚིག་གི་དོན་ཇི་མ་ཇི་བཞིན་ཤེས་ཡག་དཀའ་ལས་ཁག་པོ་ཅིག་རེད། བསླབ་པར་བྱ་བའི་བསྟན་བཅོས་མང་ཆེ་བ་ཅིག་གི་ཚིག་རྒྱན་གྱི་ནང་ལ་ཡོད་རེད། ཚིག་རྒྱན་འདྲ་མིན་གྱི་ནང་ལ་ཡོད་རེད། དེ་ཡིན་ཙང་། རྩོམ་ཡིག་གི་རྣམ་གཞག་དེ་ཆ་ཚང་ཞིག་མ་ཤེས་པ་ཡིན་ན། ང་ཚོའི་སྲོལ་རྒྱུན་གྱི་གཞུང་མང་པོ་ཅིག་གི་རྒྱན་ག་རེ་ཡིན་པ། ཉམས་ག་རེ་ཡིན་པ་ཚོ་མ་ཤེས་པ་ཡིན་ན་དེ་དོན་གསལ་པོ་ཅན་ཤེས་ཡ་དཀའ་ལས་ཁག་པོ་ཆགས་འགྲོ་བ་རེད། བྱས་ཙང་ང་ཚོ་གྲྭ་ས་ལ་སློབ་གཉེར་བྱེད་མཁན་དེ་ཚོས་སྔོན་དང་པོ་དེ་ཚད་མ་རིག་པ་སྦྱང་ཡ་དེ། བསྡུས་གྲྭ་ནས་ཅིག་ཚད་མ་རིག་པ་སྦྱང་ཡ་དེ། རིག་པའི་སྒོ་འབྱེད་ཟེར་བྱས་ནས། ད་གང་ཅི་གཞུང་ག་འདྲས་ཅིག་ལ་ཐོས་བསམ་བྱས་པ་ཡིན་ན་ཡང་། རང་གི་བློ་སྟོབས་ཀྱིས་ཚད་མའི་རིག་པའི་ཚད་མ་རིག་པའི་སྒོ་ནས་བརྟག་དཔྱད་བྱེད་ཡག་གི་ནུས་པ་ཅིག་མེད་པ་ཡིན་ན། ཨ་ནི་རགས་པ་ཙམ་གྱི་གོ་བ་མ་གཏོགས་མཐར་ཕྱིན་པ་ཅིག་འཆུག་པ་མེད་པའི་གོ་བ་གཏིང་ཟབ་པོ་ཅིག་རག་ཡག་ཁག་པོ་རེད། བྱས་ཙང་རིགས་ལམ་ཕྲ་མོ་འབྱེད་པའི་རྣམ་དཔྱོད་དང་། གཞུང་ལུགས་གདམས་པར་ཤར་བའི་ཉམས་ལེན་དང་། རིགས་ལམ་ཕྲ་མོ་འབྱེད་པའི་རྣམ་དཔྱོད་དང་། ཚིག་སྦྱོར་ཚུལ་ལ་མཁས་པའི་ངག་གི་དཔལ། ས་སྟེང་འདི་ན་རིན་ཆེན་རྣམ་གསུམ་སྣང་ཟེར་ནས་རྗེ་བདག་ཉིད་ཆེན་པོས་གསུང་དགོས་ཡ་དེ་འདི་རེད། ད་དེ་ཉམས་ལེན་བྱེད་མཁན་ཅིག་ལ་གསུང་དགོས་རེད། ཆོས་ཉམས་ལེན་བྱེད་མཁན་ཅིག་ཡིན་པ་ཡིན་ན། གཞུང་ལུགས་གདམས་པར་ཤར་བའི་ཉམས་ལེན་དེ་ངས་དང་པོ་དེ་དགོས་རེད། ད་གཞུང་ལུགས་གདམས་པར་ཤར་བའི་ཉམས་ལེན་དེ་ཡོང་བར་བྱེད་པ་ལ། རིགས་ལམ་ཕྲ་མོ་འབྱེད་པའི་རྣམ་དཔྱོད་དེ་མེད་པ་ཡིན་ན། ཨ་ནི་གོ་བ་རགས་པ་ཙམ་གྱིས་མ་གཏོགས་གོ་བ་གཏིང་ཟབ་པོ་ཅིག་ཆགས་ཐུབ་ཡ་མེད་པ་ཡིན་ཙང་། ངེས་པར་དུ་རིགས་ལམ་ཕྲ་མོ་འབྱེད་པའི་རྣམ་དཔྱོད་དེ་དགོས་དུས་སྐབས་ལ་ཚད་མ་རིག་པ་དེ་ངེས་པར་དུ་སྦྱང་དགོས་རེད། བྱས་ཙང་གོང་ས་སྐྱབས་མགོན་སྐུ་ཕྲེང་14་པ་ཆེན་པོ་མཆོག་གིས་དགོས་པ་རྒྱུ་མཚན་མང་པོ་ཅིག་གཟིགས་ནས་སློབ་གྲྭ་ཁག་གི་ནང་ལ་ཡ། གཞི་རིམ་སློབ་གྲྭ་ཁག་གི་ནང་ལ་ཡ་རིགས་ལམ། རྟགས་རིགས། བློ་རིག་ཚོ་སྦྱང་བཅུག་གནང་ཡ་དེ་དངོས་གནས་ད་རླབས་ཆེན་གྱི་དགོངས་གཞི་རེད་བསམ་གྱི་འདུག་རིགས་ལམ་ཕྲ་མོ་ཅིག་རིགས་ལམ་ཐབས་ཆག་ཅིག་མ་ཤེས་པ་ཡིན་ན། ཨ་ནི་སློབ་སྦྱོང་གང་བྱས་པ་དེ་དཔེ་ག་རེ་ཟེར་དགོས་རེད། ད་སོབ་སོབ་རབ་ཅིག་མ་གཏོགས་ཡོད་མ་རེད། ཐུགས་སུ་བྱས་པ་ཡིན་ན་རིལ་འགྲོ་ཡ་རེད་ཅེས་ཡོད་རེད། འདམ་ལ་བཏབ་པའི་ཕོར་པ་ལྟ་བུ། ཨ་ནི་མེ་ཏོག་དམ་བཅའ་བརྟན་པོ་འཛིན་མི་ནུས། འདི་རེད་འདི་མ་རེད་ཟེར་ཡ་དེ་དཔེ་ཆ་ནང་ལ་ཡོད་པ་དེ་རྒན་གྱིས་ལབ་བཞག་པ་ཅིག་མ་གཏོགས། ཡིན་ན་ཡིན་པའི་རྒྱུ་མཚན་འདི་རེད། མིན་ན་མིན་པའི་རྒྱུ་མཚན་འདི་རེད་ཟེར་ནས་ རྒྱུ་མཚན་གྱིས་མཐའ་བཀར་ནས་རྒྱུ་མཚན་གྱིས་དཔྱད་པ་བྱས་ནས་ཨ་ནི་གྲུབ་དོན་རྙེད་པ་དེ་ལ་གཞི་ནས་གྲུབ་མཐའ་ཟེར་ལབ་དགོས་རེད་བ། དེ་ཙང་རང་གི་གྲུབ་མཐའ་རབ་ཅིག་ཆགས་ཡག་ལ་ཡ་རིགས་ལམ་མེད་ན་འགྲིག་ཡ་ཡོད་མ་རེད། ད་ག་ནང་བཞིན་རིགས་ལམ་སྒོ་ནས་དཔྱད་པ་བྱས་པའི་དོན་དེ་བྱས་ཏེ། རྗེས་འཇུག་གི་མི་རབས་ཕྱི་རབས་མི་རབས་རྗེས་མ་ཚོའི་ཆེད་དུ་ཡིག་ཆ་ལ་བཞག་མ་ཐུབ་པ་ཡིན་ན་ཕན་ཐོགས་མེད་པ་རེད་པ། སྔོན་གྱི་ཡིག་འཇོག་ཡོད་པ་དེ་ཚོ་ཡང་བརྡ་སྤྲོད་རིག་པ་དང་རྩོམ་རིག་ཡག་པོ་ཅིག་མ་ཤེས་པ་ཡིན་ན། སྙན་ངག་དང་མངོན་བརྗོད་ཀྱིས་བཅིངས་པའི་གཞུང་དེ་བྱས་ཏེ་ལམ་སང་གོ་ཐུབ་མ་རེད་པ། དེ་ཡིན་ཙང་ཚད་མ་རིག་པ་དང་སྒྲ་རིག་པ་གཉིས་པོ་དེ་ཁོ་རང་གཉིས་རིག་གནས་ཆ་ཚང་བ་ཅིག་ཡིན་པ་ཙམ་དུ་མ་ཟད་པའི་རིག་གནས་གཞན་པ་ག་འདྲས་ཅིག་ལ་སློབ་སྦྱོང་བྱས་པ་ཡིན་ན་ཡང་སློབ་སྦྱོང་བྱེད་ཡག་གི་ཆ་རྐྱེན་ལྟ་བུ། དེ་ཡི་ད་ཅིག་གི་ལག་ཆ་ལྟ་བུ་མེད་དུ་མི་རུང་བ་ཅིག་ཆགས་ཡོད་རེད། ད་དེའི་རྗེས་ལ་ཡང་རང་རང་སོ་སོའི་བློ་འདོད་དང་བསྟུན་པའི་ གཞན་དག་ཚར་གཅོད་རྗེས་འཛིན་ཕྱིར་གསུངས་པ་ནང་བཞིན། སྐྱེ་བོ་གཞན་ལ་ཕན་བཏགས་པའི་ཆེད་དུ་གསོ་བ་རིག་པ་ལ་སྦྱང་ཡག་དང་། སྐྱེ་བོ་གཞན་ལ་ཕན་བཏགས་པའི་ཆེད་དུ་བཟོ་རིག་པ་ལ་སྦྱང་ཡག་ལ་སོགས་པ། དེ་ནས་རང་ཉིད་ཀུན་ཤེས་བྱ་ཕྱིར་རང་ཉིད་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཆེད་དུ་ནང་དོན་རིག་པ་ལ་སྦྱང་ཡག་སངས་རྒྱས་ཀྱི་གོ་འཕང་ཐོབ་ཟེར་ཡ་དེ་གཞན་དོན་དུ་རྫོགས་བྱང་ལ་དམིགས་ནས་སངས་རྒྱས་གོ་འཕང་ཐོབ་དགོས་རེད་མ་གཏོགས། བྱང་ཆུབ་སེམས་དཔའི་སངས་རྒྱས་ཀྱི་གོ་འཕང་སྒྲུབ་ཡ་དེ་བྱང་ཆུབ་སེམས་དཔའི་བསྒྲུབ་བྱ་གཙོ་བོ་དེ་མ་རེད། བྱང་ཆུབ་སེམས་དཔའི་བསྒྲུབ་བྱ་གཙོ་བོ་དེ་གཞན་དོན་དེ་རེད། གཞན་དོན་འབད་མེད་ལྷུན་གྲུབ་ཡོང་ཡ་ལ་སངས་རྒྱས་ཀྱི་གོ་འཕང་མེད་དུ་མི་རུང་བ་ཡིན་ཙང་སངས་རྒྱས་ཀྱི་གོ་འཕང་དེ་གཞན་དོན་སྒྲུབ་པའི་ཡན་ལག་ཏུ་སྒྲུབ་ཡ་ཅིག་རེད། དེ་ཡིན་ཙང་ཨ་ནི་ནང་དོན་རིག་པ་དེ་གལ་ཆེན་པོ་ཆགས་ཡ་བྱས། ད་རིག་གནས་ལྔ་དེ་ཆ་ཚང་ཅིག་མ་འཛོམས་པ་ཡིན་ན། ཤེས་བྱའི་གནས་ལ་སྦྱངས་པས་ད་མཐར་ཕྱིན་པ་རབ་ཅིག་མ་ཡོང་བ་རེད། ད་ཁ་ཤས་ཁ་ཤས་སྦྱང་བྱ་གཙོ་བོར་བྱས་ནས་སྦྱངས་པ་དང་། ཞར་བྱུང་གི་ཚུལ་དུ་སྦྱངས་པ་ད་དེ་གཉིས་པོ་དེ་ཁྱད་པར་ཅིག་ཡོང་མདོག་ཁ་པོ་རེད། དེ་འདྲ་ཡིན་ཙང་ད་གང་ལྟར་སྲོལ་རྒྱུན་རིག་གནས་ཟེར་ཡ་དེ་གསལ་པོ་བྱས་ནས་ངོས་བཟུང་ཡ་ལ་ཡ། ཚད་མ་རིག་པ། སྒྲ་རིག་པ། ནང་དོན་རིག་པ། བཟོ་ཡི་གནས་ཀྱི་རིག་པ། དེ་བཞི་བྱས། དེ་བཞིའི་ཐོག་ལ་ཨ་ནི་ཆོས་ཀྱི་གྲུབ་མཐའ། ནང་དོན་རིག་པ། འོ་དེ་ལྔ་པོ་དེ་ད་རིག་པའི་གནས་ལྔ། དེ་ནང་ལ་སྲོལ་རྒྱུན་གྱི་བསླབ་པར་བྱ་བའི་གནས་ཡོངས་རྫོགས་པ་དེ་འདུས་ཡོད་ཟེར་ལབ་པ་ཡིན་ན། མི་འགྲིག་པ་མེད་པའི་བཟོ་འདྲ་ཞིག་རེད་བསམ་གྱི་འདུག་ད་དེ་ཡི་སྲོལ་རྒྱུན་རིག་གནས་ཀྱི་ངོས་བཟུང་བའི་ཆ་ཤས་རབ་དེ་འདུག་སེ་འགྲིག་པ་བྱས། ད་དེ་འདྲ་བའི་སྲོལ་རྒྱུན་རིག་གནས་ལ་ཡ་སློབ་སྦྱོང་བྱ་ཚུལ། སློབ་གཉེར་བྱ་ཚུལ། སྤྱིར་བཏང་སློབ་གཉེར་དང་སློབ་སྦྱོང་ཚིག་ད་གཅིག་པ་རེད་ཅིག་རེད། སློབ་སྦྱོང་ཟེར་ལབ་པའི་སྐབས་ལ་ཡ་ཚིག་གཉིས་འདུག་ག་སློབ་པ་ཟེར་ཡ་ཅིག་དང་སྦྱོང་བ་ཟེར་ཡ་ཅིག་བསླབ་པ་དང་སྦྱོང་བ། སློབ་གཉེར་བྱས་པ་ཡིན་ན་བསླབ་པ་དང་གཉེར་བ། དེ་ཚིག་གཉིས་ལ་ཡ་སོ་སོའི་དོན་དག་ཐ་དད་དུ་གོ་ཡ་ཡོད་རེད། ད་ང་ཚོའི་བོད་པའི་ཐ་སྙད་རྙིང་པའི་ནང་ལ་བསླབ་པ་ཟེར་ལབ་ཀྱི་རེད། བསླབ་པ་ཞེས་པའི་ཚིག་དེ་ངག་གི་གཅོད་མཚམས་མི་འདྲ་བའི་དབང་གིས་དངོས་པོ་ལ་འཇུག་པ་དང་བྱ་བ་ལ་འཇུག་པ་གཉིས་ཆ། ང་ཚོ་བོད་སྐད་ཀྱི་ཐུན་མོང་མ་ཡིན་པའི་ཡོན་ཏན་ཅིག་རེད། བོད་སྐད་ཀྱི་ཚིག་མང་པོ་ཞེ་པོ་ཅིག་གི་གཅོད་མཚམས་ལ་བརྟེན་ནས་བོད་པ་ལ་ཡ། སྒྲིག་སྦྱོར་གྱི་རིག་གནས་ཟུར་དུ་ཡོད་མ་རེད། བོད་སྐད་ཡིག་ལ། བོད་ཀྱི་སྐད་ཀྱི་རང་བཞིན་དེ་ལ་ཡི་གེ་ཚོ་ལ་ཡ་ཕོ་མོ་མ་ནིང་གི་དབྱེ་བ་ཙམ་ཕྱེ་བ་མ་གཏོགས། ལྕི་བ་དང་ཡང་བ་དང་སྲོག་ཅན་དང་སྲོག་མེད་དང་དེ་འདྲས་ཀྱི་དབྱེ་བ་མི་ཕྱེ་བ་ཡིན་ཙང་། སྒྲིག་སྦྱོར་གྱི་བསྟན་བཅོས་དེ་སྤྱིར་བཏང་བོད་སྐད་ལ་དེ་ཙམ་མི་མཁོ་བའི་བཟོ་འདྲ་ཅིག་ཡིན་ཙང་། བོད་སྐད་ཀྱི་སྒྲིག་སྦྱོར་གྱི་བསྟན་བཅོས་ཡོད་མ་རེད། ཡོད་མ་རེད་ཟེར། ད་ང་ཚོ་ད་ལྟ་ཡོད་མ་རེད། ད་ཐོན་མིའི་བརྡ་སྤྲོད་ཀྱི་བསྟན་བཅོས་བརྒྱད་མཛད་པ་ནས་གཉིས་མ་གཏོགས་ལྷག་ཡོད་མ་རེད་ཟེར་ནས་བཤད་པའི་ལུགས་སྲོལ་བྱས་པ་ཡིན་ན། དྲུག་ད་ལྟ་རྙེད་ཀྱི་ཡོད་མ་རེད་པ། གཅིག་བྱས་ན་དྲུག་གི་ནང་ལ་སྒྲིག་སྦྱོར་ཡོད་ཡིན་འགྲོ་བསམ་གྱི་འདུག་གང་ལྟར་བོད་སྐད་ལ་སྒྲིག་སྦྱོར་ཅིག་ཡོད་པ་ནི་ཁས་བླངས་དགོས་རེད། ཡིན་ནའི་སྒྲིག་སྦྱོར་གྱི་མཚན་ཉིད་སྟོན་པའི་གཞུང་ཡོད་མ་རེད། འདུག་སེ་བྱས་ནས་དེ་ནས་ད་ངས་ག་རེ་ཞུ་དགོས། སྲོལ་རྒྱུན་གྱི་རིག་གནས་དེ་བཅས་ལ་ཡ་སློབ་སྦྱོང་བྱེད་པའི་ཚུལ་དེ་ལ་ད་དེང་རབས་ཀྱི་རིག་གནས་སློབ་སྦྱོང་བྱེད་སྟངས་དང་མི་འདྲ་བ་ག་རེ་ཡོད་རེད། བྱས་ཙང་དེང་སང་ད་ང་ཚོས་ཐ་སྙད་གསར་པ་དེ་ཤེས་ཡོན་ཟེར་ནས་ལབ་དགོས་རེད། ཐོག་མ་ཤེས་རིག་ལབ་དགོས་རེད། ད་དངོས་གནས་བྱས་པ་ཡིན་ན་བསླབ་པ་ཟེར་ཡ་དེ་རེད། འོ་རེད། དེ་ད་ངས་དེ་བརྗེད་འགྲོ་བ་རེད། བསླབ་པ་ཟེར་ནས་ལབ་པ་ཡིན་ན། བསླབ་བྱའི་ཡུལ་དེ་ལ་གོ་བ་རེད། བསླབ་པ་ཤེས་རབ་ཀྱི་བསླབ་པ། བསླབ་པ་ཏིང་ངེ་འཛིན་གྱི་བསླབ་པ། བསླབ་པ་ཚུལ་ཁྲིམས་ཀྱི་བསླབ་པ་ཟེར་ནས། ད་བསླབ་པ་ཟེར་ནས་ལབ་པ་ཡིན་ན། དེ་འདྲ་བའི་བསླབ་པ་དེ་ལ་སློབ་པའི་བྱ་བ་ལ་གོ་འགྲོ་བ་རེད། བཞོན་པ་ཞོན་པ། བཟའ་བ་ཟ་བ། གྱོན་པ་གྱོན་པ་ཟེར་ག་སོ་ར་ཚིག་གི་བྱེད་སྟངས་མི་འདྲ་གི་ཡུལ་ལ་འཇུག་པ་ཞིག་དང་། བྱ་བ་ལ་འཇུག་པ་གཉིས་གཉིས་ཡོང་གི་འདུག་ཨང་། བྱས་ཙང་ད་བསླབ་པ་ཟེར་ཡ་དེ་ང་ཚོའི་ད་ཤེས་ཡོན་གྱི་དོན་ངོ་མ་ར་བ་དེ། ཨེ་ཇུ་ཀེ་ཤན་ཟེར་ཡ་དེ་བོད་སྐད་ལ་ཐད་ཀར་བསྒྱུར་དགོས་བྱུང་པ་ཡིན་ན། ཨེ་ཇུ་ཀེ་ཤན་ཞེས་པ་དེ་ལེགས་སྦྱར་གྱི་སྐད་ལ་ཤིག་ཤ་ཟེར་ཡ་དེ་རེད། ཤིག་ཤ་ཞེས་པ་དེ་བོད་སྐད་ལ་བསྒྱུར་བ་ཡིན་ན་བསླབ་པ་ཟེར་ཡ་དེ་རེད། བྱས་ཙང་ད་དེ་བསླབ་པའི་ཚུལ་དེ་ག་འདྲས་ཅིག་དགོས་པ་རེད། བསླབ་པའི་བྱ་བའི་གནས་དེ་ལ། ནང་དོན་རིག་པ་ལ་མཚོན་པ་ཡིན་ན། ཚུལ་ཁྲིམས་དང་། ཏིང་ངེ་འཛིན་དང་ཤེས་རབ་བྱས་ནས་འདུག་གསུངས་བྱས་པ་རེད། ད་དེ་རིག་གནས་ཐམས་ཅད་ལ་གཅིག་པ་རེད། ཐོག་མ་དེ་སྒྲིག་ལམ་ར་གཅིག་དགོས་པ་རེད། གཉིས་པ་དེ་ལ་སེམས་རྩེ་གཅིག་པ་གཅིག་དགོས་པ་རེད། གསུམ་པ་དེ་ལ་དེའི་གནད་དོན་རྟོགས་པའི་ཤེས་རབ་གཅིག་དགོས་པ་རེད། བྱས་ཙང་བསླབ་པ་གསུམ་རིམ་གྱིས་འགྲོ་བ་དེ་སྲོལ་རྒྱུན་གྱི་སློབ་སྦྱོང་བྱེད་སྟངས་ཀྱི་ད་ལམ་ཁ་ཡོད་ན་མེད་ན་རེད་ཟེར། ད་དེ་གསུམ་དེ་རིམ་གྱིས་འགྲོ་ཡ་དེ་ག་འདྲས་སེ་བྱས་ནས་དགོས་པ་རེད་ཟེར་ན། ད་འདི་ལ་ཡ། ནང་དོན་རིག་པ་གཅིག་པོར་སྦྱར་ཡིན་ན་ཐོས་བསམ་སྒོམ་གསུམ་ཟེར་ལབ་ཀྱི་རེད། ནང་དོན་རིག་པའི་གཞུང་ལ་སློབ་གཉེར་བྱས་པའི་ཚུལ་དེ་ག་རེ་རེད་ཟེར་ན། ཐོས་པ་བྱས། བསམ་པ་བྱས། སྒོམ་པ་བྱས། དེ་གསུམ་ཆ་ལ་མ་ཚང་བ་ཡིན་ན་ཨ་ནི་སློབ་སྦྱོང་ཚད་ལྡན་པ་ཅིག་ཡོང་གི་ཡོད་མ་རེད། ཐོས་པ་ཞེས་པ་དེ་དགེ་རྒན་གྱི་དྲུང་ནས་དགེ་རྒན་གྱིས་གསུངས་པ་དེ་ཉན་ནས་ཐོས་པའམ། ཡང་མིན་ན་རང་རང་སོ་སོའི་དཔེ་ཆ་ཀློག་ནས་གཞུང་ཀློག་ནས་ཨ་ནི་གཞུང་དེ་ནས་ཚུར་ཤེས་པ་དེ་ལ་ཡང་ཐོས་པ་ཟེར་གྱི་རེད། དེ་འདྲས་ཀྱི་ཤེས་པ་དེ་ད་ལྟ་གནས་ཚུལ་གོ་བ་ཙམ་གྱིས་རེད། རྒན་ལགས་ཀྱིས་འདི་འདྲས་རེད་ད་འདི་འདྲས་མ་རེད་ད་གསུངས་པ་དེ་གོ་བ་ཙམ་གྱིས་བྱས། དཔེ་ཆ་ནང་འདི་རེད་ཤག་འདི་མེད་ར་བསམ་སོ་སོས་ཀློག་ནས་གོ་བ་ཙམ་བྱས། དེ་འདྲ་བའི་ཐོག་མའི་གོ་བ་དེ་ལ་ཐོས་བྱུང་གི་ཤེས་རབ་ཟེར་ལབ་པ་རེད། ཐོས་བྱུང་གི་ཤེས་རབ་དེ་མཛོད་ཀྱི་ནང་ལ་གཡར་བའི་ཤེས་རབ་ཟེར་ལབ་ཡོད་རེད། རང་གི་ཤེས་རབ་མ་རེད། གཞན་ནས་གཡར་བའི་ཤེས་རབ་རེད། ད་དེ་ལ་བརྟན་པོ་ཟེར་མཁན་ཡོད་མ་རེད། ཐོས་བྱུང་གི་ཤེས་རབ་སྐྱེས་པའི་རྗེས་ལ་ཡང་ཐོས་བྱུང་གི་ཤེས་རབ་སྐྱེས་པ་ཙམ་གྱིས་གནས་ཚུལ་ཤེས་ཡོད་མ་རེད། ང་ཚོ་སློབ་སྦྱོང་བྱེད་མཁན་ཚོས་ངེས་པར་དུ་དབྱེ་བ་ཕྱེ་དགོས་ཡ་ཅིག་ལ་ཡ། ཤེས་པ་དང་ཆ་བཞག་པ་གཉིས་པོ་དེ་འདྲེས་འདྲེས་བཏང་རྒྱུ་ཡོད་མ་རེད། ང་ཚོས་གནས་ཚུལ་མང་པོ་ཞིག་ཆ་བཞག་ནས་འགྲོ་བ་མ་གཏོགས་ཤེས་ཀྱི་ཡོད་མ་རེད། དེང་རབས་ཀྱི་སློབ་སྦྱོང་ནང་ལ་ཡ་ལན་མ་བཅད་ཐུབ་ཙམ་བྱས་པ་ཡིན་ན་ནི་འགྲིག་བསྡད་ཡོད་རེད། ད་དེ་ལན་བཅད་མཁན་དེ་ད་ག་རེ་ཟེར་དགོས་རེད། བརྡ་ལན་གྱི་གསར་བརྗེ་ཆེན་པོ་ཟེར་ཡ་དེ་བྱུང་བའི་རྗེས་ལ་ཡ་ད་ཕྱོགས་གང་ག་ནས་ལན་བཅད་མཁན་ཁེངས་བསྡད་ཡོད་རེད་པ། དྲ་རྒྱའི་ཐོག་ནས་ལན་རག་གི་ཡོད་རེད། ག་ས་ག་ནས་ལན་རག་གི་ཡོད་རེད། ཨམ་པ་དང་བཅུག་ནས་འགྲོ་ཡག་གི་ལག་འཁྱེར་ཁ་པར་དེའི་ཐོག་ནས་ག་ཚོད་ག་ཚོད་རག་གི་ཡོད་རེད། ད་ད་རེས་སང་ཉིན་མང་པོ་ཞེ་པོ་ཅིག་གིས་དགེ་རྒན་དང་ཕ་མ་དང་གྲོགས་པོ་དང་གང་ག་བཞག་ནས་ཆུ་ཚོད་24་དེ་གར་འདུག་བསྡད་མཁན་དེ་འདྲ་མང་པོ་ཡོང་གི་འདུག་ད་དེ་ལ་བརྟེན་ནས་ཐོས་བྱུང་གི་ཤེས་རབ་སྐྱེ་དགོས་རེད། ད་ཐོས་བྱུང་གི་ཤེས་རབ་ཀྱི་རྗེས་ལ་ཡ། རང་གིས་དཔྱད་པ་བྱས་ནས་ཤེས་པ་བྱེད་དགོས་རེད། ད་ལྟ་ཐོས་པ་དེ་ཆ་བཞག་པ་དེ་རེད། ཨ་ནི་རང་གིས་དཔྱད་པ་བྱས་ནས་ཤེས་པ་དེ་བསམ་བྱུང་གི་ཤེས་རབ་ཟེར་གྱི་རེད། ནང་དོན་རིག་པ་ལྟ་བུ་ཅིག་ལ་ཆ་བཞག་པ་ཡིན་ན། ཇི་ལྟར་ཐོས་པའི་དོན་ལ་རིགས་པ་བཞིས། ཉིན་དང་མཚན་དུ་ཚུལ་བཞིན་རབ་བརྟགས་ནས། བསམ་བྱའི་གནས་ལ་བསམ་ལས་བྱུང་བ་ཡི། རྣམ་དཔྱོད་བློ་ཡིས་ཐེ་ཚོམ་ཆོད་པར་ཤོག་ད་བསམ་བྱའི་གནས་ལ་བསམ་ལས་བྱུང་བ་ཡི། རྣམ་དཔྱོད་བློ་ཡིས་ཐེ་ཚོམ་ཆོད་པར་ཤོག་རྣམ་དཔྱོད་བློ་ཡིས་ཐེ་ཚོམ་ཆོད་པའི་སྐབས་ལ་ཤེས་པ་རེད། དེ་དབྱེ་བ་མ་ཕྱེ་བ་ཡིན་ན་ ཆ་བཞག་ནས་འགྲོ་བ་མང་པོ་ཅིག་ཤི་བ་རེད་བསམ་དྲན་མཁན་དེ་རིང་སང་ཉིན་ད་དེང་རབས་སློབ་སྦྱོང་མང་ཆེ་བ་ད་ག་རེད་བ། བྱས་ཙང་སོ་ཀ་ར་ཊི་ལ་ཡ་སུ་ཀ་ར་ཏི་ཟེར་གི་རེད་ཧིན་དི་ནང་། སོ་ཀ་ར་ཊི་ཟེར་ཡ་དེ་ལ་ཁོ་ཚོའི་ལྷ་ཕེབས་མཁན་ཅིག་གིས་ཨལ་ཐེན་གྱི་གྲོང་པའི་ནང་ལ་མཁས་པ་ཆེ་ཤོས་ཁྱེད་རང་རེད་ཟེར་ལུང་བསྟན་བརྒྱབ་དུས་སྐབས་ལ་ཁོ་ཧ་ལས་ནས་ང་ད་མིན་བསམ་དྲན་པ་རེད། ཨ་ནི་ང་ལས་མཁས་པ་ཅིག་ཅིག་ཡོད་རེད་མ་སྙིང་པོ་ཡོད་རེད་བསམ་མྱོང་། ཨ་ནི་ཁོ་གང་ག་རྩར་ཕྱིན་པ་རེད། ང་ལས་ད་ཁོ་མཁས་ཀྱི་རེད་བསམ་དེ་ཕྱིན་ནས་ཅིག་དྲི་བ་ཁ་ཤས་དྲིས་ཡང་གཞན་པ་བྱས། དེ་ཚུར་ལོག་ནས། ལྷ་དེས་སྐྱག་རྫུན་བཤད་མི་འདུག་ཟེར་ལུང་བསྟན་དངོས་གནས་རེད་ཤག་ཟེར། ག་རེ་རེད་ཟེར་ན། ཁོ་རང་ཚོ་ཚང་མས་ཁོ་རང་ཚོ་མ་ཕྱིན་པ་དེ་ཕྱིན་གྱི་མི་འདུག་ཟེར། མཁས་པ་གཞན་པ་དེ་ཚོས་ཕྱིན་གྱི་ཡོད་དགོངས་པ་ཞིག་མ་གཏོགས་འདི་ངས་ཤེས་ཀྱི་མེད་འདི་ངས་ཤེས་ཀྱི་མེད་བསམ་པ་དེ་ཡག་པོ་བྱས་ནས་མགོ་འཁྲུག་མི་འདུག་ཟེར་ལབ་རེད་བ། དེ་ལྟར་ཁོའི་ཚིག་སྐད་གྲགས་ཆེན་པོ་དེ། I know one thing is that I know nothing. ཚིག་སོ་ཀ་ར་ཊི་གི་ཚིག་དེ་རེད། བྱས་ཙང་ངས་ང་རང་མ་ཤེས་པ་དེ་ཤེས་ཀྱི་ཡོད་ཟེར་ཙང་ང་མཁས་པ་རེད་ཤག་བྱས་ཙང་ང་ཚོས་ཐོས་པ་དེ་ལ་ཆ་བཞག་ནས། དེང་རབས་ཀྱི་སློབ་སྦྱོང་ཡིན་ནའི་རེད། ངས་དེ་ཡ་མཚན་པོ་རེད། ལྟ་བ་ང་དེ་དྲན་བསྡད་ཀྱི་འདུག་བྷོ་པཱལ་ཡ་Museum of Man ཟེར་ཡ་ཅིག་གི་འགྲེམས་སྟོན་ཁང་ཅིག་ཡོད་རེད། དེ་སྔོན་མ་ང་ཝཱ་ར་ཎ་སི་ཡོད་དུས་སྐབས་ནས་བཟོ་བཞག་པ་ཅིག་རེད། དེ་ལྟ་ག་ཕྱིན་དུས་སྐབས་ལ་དེ་ཡི་དབུ་འཛིན་དེ་བཤད་པ་རྒྱག་གི་ཡོད་རེད། ད་སྒོ་འགྲམ་ཡར་ཕྱིན་པ་དག་ནས་ཌར་བན་གྱི་སྤྲེའུ་ནས་མེ་ཆགས་སྟངས་དེ་འདུག་དང་པོ་མགོ་སྒུར་བྱས་དེ་ནས་ཡར་བྱས་དེ་ནས་ཡར་དེ་ཕྲང་ཕྲང་བྱས་ལངས་འདུག་ཟེར་པར་ཡོད་རེད། ཨ་ཁོས་དེ་འདྲ་བྱས་བྱས་འདུག་འདུག་འདུག་ཆགས་པ་རེད། ཨ་ནི་ངས་དེ་ག་འདྲས་མཁྱེན་སོང་ཟེར། ཨ་དེ་འདྲ་དཔེ་དེ་ཌར་བན་གྱི་ཐུགས་རིག་ཡོངས་གྲགས་རེད་ཟེར། ད་ང་ཚོ་ག་དུས་ཡིན་ནའི་དེ་སློབ་སྦྱོང་བྱེད་པ་རེད་ཟེར། ཁྱེད་རང་གིས་དེ་གསལ་པོ་བྱས་མཁྱེན་གྱི་ཡོད་པས་ཟེར། དེ་ངས་མཁྱེན་གྱི་ཡོད་ཟེར། ད་ལྟ་ཕྱི་ནང་གཅིག་ལ་སྤྲེའུ་མང་པོ་འདུག་ག་ཁོ་ཚོ་ག་རེ་མ་འདྲི་བ་རེད་ཟེར། སྤྲེའུ་སྔོན་མ་ཚོ་ཚང་མ་ལ་མེ་ཆགས་ཚར་ནས་ཁོ་ཚོ་ག་རེ་བྱས་ནས་ལས་པ་རེད། དེ་རྒྱུ་མཚན་ག་རེ་ཟེར། ཨ་ནི་ཁོ་ལམ་སང་འདུག་སྒོ་འགྲམ་དེ་ལངས་ནས། That I have not thought. དེ་དཔེ་དེབ་ནང་ལ་མི་འདུག་ད་གང་བྱས་ཌར་བན་གྱིས་བཤད་པ་དེ་ལ་ཆ་བཞག་ནས་ཕྱིན་པ་མ་གཏོགས་ཁོ་རང་གིས་སྤྲེའུ་གི་ནང་ལ་རྩ་ཁམས་ཀྱི་གནས་སྟངས་ཇེ་ནེ་ཊིག་ག་འདྲས་ཅིག་ལ་བརྟེན་ནས་མི་ལ་ཆགས་པ་རེད། ག་འདྲས་ཅིག་ལ་བརྟེན་ནས་མི་ལ་མ་ཆགས་པ་རེད། དངོས་གནས་མིའི་ཐོག་མ་འབྱུང་ཁུངས་དེ་སྤྲེའུ་རེད་པས་མ་རེད་པས་དེ་ཚོ་གང་ལ་རང་གི་རྣམ་དཔྱོད་ཀྱི་ཐོག་ནས་དེ་མ་བྱས་རེད་པ། བྱས་ཙང་སངས་རྒྱས་ཀྱིས་ག་རེ་གསུངས་པ་རེད་ཟེར་ན། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན། སངས་རྒྱས་ལ་དད་པ་ཡོད་པ་ཙམ་གྱིས། སངས་རྒྱས་ལ་གུས་ཞབས་ཡོད་པ་ཙམ་གྱིས། ཨ་ནི་སངས་རྒྱས་གང་གསུངས་པ་དེ་ཆ་བཞག་ནས་མ་འགྲོ། གསུང་ཡ་དེ་སངས་རྒྱས་ཀྱིས་རྫུན་ཅིག་གསུངས་ཡོད་ན་གསུང་གི་ཡོད་མ་རེད། སངས་རྒྱས་གང་གསུངས་པ་དེ་ལ་ཆ་བཞག་ནས་ཕྱིན་པ་ཡིན་ན་ཤེས་ཀྱི་མ་རེད། དེ་སོ་སོའི་ཤེས་པ་བྱེད་པ་ལ་ཡ། རང་གི་རིག་པའི་སྒོ་ནས་བརྟག་དཔྱད་བྱེད་དགོས་རེད། འདུག་སེ་རེད། ད་ཐོས་པའི་དོན་གཅིག་བྱས། ཐོས་པའི་དོན་ལ་ཡང་སོ་སོས་བརྟག་དཔྱད་བྱས་ནས་ཤེས་པ་བྱས། བསམ་པའི་དོན་གཉིས་བྱས་འདུག་ད་དེ་གཉིས་པོ་དེ་ཐ་སྙད་རིག་གནས་དང་ནང་དོན་རིག་གནས་གཉིས་ཆ་ལ་དགོས་ཡ་དེ་རེད། ད་སྒོམ་པའི་དོན་དེ་ནང་དོན་རིག་པ་ཡིན་ན་སྒོམ་ཡ་ཡོད་རེད། ཐ་སྙད་རིག་པ་ལ་སྒོམ་ཡ་གང་ཡོད་མ་རེད། བྱས་ཙང་སྒོམ་པའི་ཚབ་དེ་ལ་ཡ་ཐ་སྙད་རིག་པ་དེ་ག་རེ་རེད་ཟེར་ན། ལག་ལེན་བསྟར་ཡ་དེ་རེད། ནང་དོན་རིག་པ་ལ་ག་རེ་རེད་ཟེར་ན། སྒོམ་ཡ་དེ་རེད། བསམ་པའི་བློ་ཡི་སྒྲོ་འདོགས་བཅད་པའི་རྗེས་ལ་ཡ། ཨ་ནི་སྒོམ་བརྒྱབ་ནས་དེ་རང་གི་རྒྱུད་ལ་མངོན་དུ་བྱེད་ཡ་དེ། དཔེར་ན། བསམ་བྱུང་གི་ཤེས་རབ་ཀྱིས་སྟོང་ཉིད་ཀྱི་དོན་ལ་བརྟག་པ་བྱས་ནས་སྟོང་ཉིད་དོན་སྤྱིའི་ཚུལ་གྱིས་རྟོགས་པའི་བློ་གཅིག་སྐྱེས་སོང་ན། ཨ་ནི་ཁོ་ལམ་ལ་ཞུགས་པ་རེད། ལམ་ནས་ཡར་ཕུད་པ་རེད། ད་སྦྱོར་ལམ་ཟེར་ཡ་དེ་ནས་སླེབས་འགྲོ་བ་རེད། ད་དེ་ལ་ཡང་ནས་ཡང་དུ་གོམས་པར་བྱས་པ་ལ་བརྟེན་ནས་དོན་སྤྱིའི་ཚུལ་གྱིས་རྟོགས་པའི་བློ་དེ་ཡང་ནས་ཡང་དུ་བསྒོམས་པ་ལ་བརྟེན་ནས། དོན་སྤྱིའི་རྣམ་པ་ཡལ་ནས་མངོན་སུམ་རྟོགས་པའི་ཤེས་རབ་ངོ་བོར་འཆར་བའི་སྐབས་ལ་མཐོང་ལམ་ཐོབ་འགྲོ་རེད། ད་མངོན་སུམ་གྱི་རྟོགས་པའི་ཤེས་རབ་ངོ་བོ་ལ་འཆར་དུས་སྐབས་ལ་སྤང་བྱའི་གཉེན་པོ་བྱེད་ཐུབ་པ་རེད། དོན་སྤྱིའི་ཚུལ་གྱིས་རྟོགས་པ་དེས་སྤང་བྱ་མགོ་གནོན་པ་ཙམ་དང་སྤང་བྱ་ཐག་བསྲིངས་པ་ཙམ་གྱིས་མ་གཏོགས་སྤང་བྱ་སྤང་ནུས་པ་ཡོད་མ་རེད། ད་དེ་ནས་ཕྱིན་ནས་སྒོམ་པ་ཇེ་སྡུག་སུ་ཡར་འགྲོ་ཡ་དེ་སྒོམ་པ་དེ་ནས་འགྲོ་ཡ་རེད་བ། ད་ཐ་སྙད་རིག་པ་དཔེར་ན་གསོ་བ་རིག་པ་ལྟ་བུ་ལ་ཆ་མཚོན་པ་ཡིན་ན། གསོ་བ་རིག་པའི་གནད་དོན་ཡོངས་སུ་རྫོགས་པ་དེ་ཆ་ཚང་གཅིག་གི་ཐོས་པ་བྱས། བསམ་པ་བྱས། ཐོས་བསམ་གྱི་སྒྲོ་འདོགས་ལེགས་པར་བཅད་ཚར་བའི་རྗེས་ལ་ཡ། ཨ་ནི་དངོས་སུ་སྨན་སྦྱར་ཡག་དང་། སྨན་སྒྲུབ་ཡག་དང་། ནད་པ་ལྟ་ཡག་དང་ནད་པ་ལ་སྨན་བཅོས་བྱེད་ཡག་ད་དེ་ཚོ་གང་ག་ལག་ལེན་བསྟར་ནས་འགྲོ་དགོས་ཀྱི་རེད། རྩིས་པ་ར་བ་ཅིག་ཡིན་ན་ལོ་ཐོ་སྟོན་ཡག་དང་། ཨ་ནི་ཅིག་ཚེ་རབས་ལས་རྩིས་རྒྱག་ཡག་ལ་སོགས་པ་དང་། དེ་ནས་ཅིག་གི་འཇིག་རྟེན་གྱི་བྱ་བ་མང་པོ་ལ་ཡ་རྩིས་རྒྱག་ཡག་ཡོད་རེད་པ། རྩིས་རྒྱག་ཡག་ལ་སོགས་པ། ད་ད་ལྟ་ང་ཚོ་སྐར་རྩིས་ཀྱི་རིག་པ་དེ་བསྡུས་བསྡུས་ཅིག་མ་གཏོགས། ནང་པའི་གཞུང་ལུགས་ཀྱི་ནང་ལ་ཡོད་པའི་རྩིས་ཀྱི་རིག་པ་ཆ་ཚང་ད་ལྟ་ང་ཚོས་བེད་སྤྱོད་ཐུབ་ཀྱི་ཡོད་མ་རེད། དེ་ནི་གང་ཡོད་པ་དེ་འདུག་སེ་བྱས་ནས་བེད་སྤྱོད་བཏང་ནས་འགྲོ་ཡ། ད་བཟོ་རིག་པའི་གནས་ར་བ་ཅིག་ཡིན་པ་ཡིན་ན་ལྷ་བྲིས་པ་ཡིན་ན་ལྷ་བྲིས་ཡ། ཤིང་བཟོ་བ་ཡིན་ན་ཤིང་བཟོ་ཡ། ད་རང་རང་གི་བཟོ་ཡི་གནས་ལུས་ངག་ཡིད་གསུམ་བཟོ་ག་འདྲ་ཞིག་མིན་དེ་དངོས་སུ་ལག་ལེན་ལ་བསྟར་ཡ་དེ་མེད་པ་ཡིན་ན། བསླབ་པ་ཡིན་ན་ཡང་སྦྱོང་བ་ཟེར་ཡ་དེ་མ་ཚང་བ་རེད་པ། བསླབ་པ་དང་སྦྱོང་བ་གཉིས་ཆ་ལོ། ཐོས་བསམ་སྒོམ་པའམ་ཐོས་བསམ་ལག་ལེན་ལ་བསྟར་བ། དེ་གསུམ་དེ་ཚང་བ་ཡིན་ན་ཨ་ནི་སློབ་སྦྱོང་གི་གནས་ཚད་དེ་རྫོགས་པ་རེད་ཆགས་པ་རེད། བྱས་ཙང་སྲོལ་རྒྱུན་རིག་པའི་སློབ་སྦྱོང་བྱེད་སྟངས་དེ་ང་ཚོ་ནང་དོན་རིག་པ་རྐྱང་རྐྱང་ལ་བཤད་པ་ཡིན་ན་ཐོས་བསམ་སྒོམ་གསུམ་ཡ་མ་བྲལ་བ་ཟེར་ལབ་ཀྱི་རེད། ཐོས་བསམ་སྒོམ་གསུམ་ཡ་མ་བྲལ་བ་ཟེར་དེ། ག་རེ་ལ་ལབ་དགོས་པ་རེད་ཟེར་ན། ཐོས་པ་རྐྱང་རྐྱང་གིས་མ་ཚིམ་པ་བྱས་ནས། བསམ་པ་ལ་བརྟེན་ནས་རང་གི་སྒྲོ་འདོགས་ཆོད་པ་ཅིག་དགོས་ཀྱི་རེད། བསམ་པ་ལ་བརྟེན་ནས་རང་གི་སྒྲོ་འདོགས་ཆོད་པ་དེ་ནི་གཡུག་བཞག་པ་ཡིན་ན་སློབ་སྦྱོང་བྱེད་པའི་གོ་དོན་གང་ཡང་མ་ཚང་བ་རེད་པ། དེ་རང་གི་ཉམས་ལེན་ལ་སྦྱར་ནས་སྒོམ་དགོས་རེད། སྒོམ་པ་ལ་བརྟེན་ནས་ས་ལམ་གྱི་རྟོགས་པ་རིམ་གྱིས་འགྲུབ་དགོས་རེད་འདུག་ཟེར་བ། ད་ནང་བཞིན་ཐུན་མོང་རིག་གནས་གསོ་བ་རིག་པ་ལྟ་བུ་ཅིག་ལ་ཆ་མཚོན་པ་ཡིན་ན། གསོ་བ་རིག་པ་ཐོག་མ་དགེ་རྒན་གྱི་རྩ་ནས་ཐོས་པ་བྱེད། ཐོས་པ་བྱས་པ་དེ་རང་གི་བསམ་པས་དཔྱད་པ་བྱས་ནས་སྒྲོ་འདོགས་བཅད། སྒྲོ་འདོགས་བཅད་པ་དེ་དངོས་སུ་ལག་ལེན་ལ་བསྟར་ནས། ད་གསོ་བ་རིག་པ་ལྟ་བུ་ཡིན་ན་ལག་ལེན་དེ་མང་པོ་ཞེ་པོ་ཅིག་ཡོད་རེད་པ། ཕྱོགས་གཅིག་ནས་ནད་པ་ལ་ཡ། མཐོང་བ་མངོན་གྱུར་རྩ་དང་། ཨ་ནི་གཅིག་གི་ག་རེ་ཟེར། མཐོང་བ་མངོན་གྱུར་ཆུ་དང་ནི། ལྐོག་གྱུར་རྩ་ལ་སོགས་པ་དེ་འདྲས་ཀྱི་དཔྱད་པའི་སྒོ་ནས་ནད་དང་ནད་ཀྱི་རྒྱུ་དང་ནད་ཀྱི་ས་མཚམས་དེ་ཚོ་གང་ག་ངོས་ཟིན་པ་བྱས། ཨ་ནི་དེ་ལ་སྨན་ག་རེ་སྤྲད་ཡ་ཡོད་པ་དེ་ག་རེ་སྤྲད་དགོས་ཡོད་པ་དང་། སྨན་དེ་ཚོ་བཟོས་པའི་སྐབས་ལ་ཡ་སྨན་གྱི་སྦྱོར་བ་དང་། ཨ་ནི་ལྷག་པར་དུ་ནང་པའི་གསོ་བ་རིག་པའི་ནང་པའི་བྱས་པ་མ་བྱུང་ད་དེ་རྒྱ་གར་གྱི་གསོ་བ་རིག་པའི་ཐུན་མོང་མ་ཡིན་པའི་གཞུང་གི་ནང་ལོགས་ལ་ཡ་སྨན་དེ་ཚོ་ལ་གདོང་འདོན་བྱེད་ཡ་དང་ནུས་པ་སྟོན་ཡ་ལ་སོགས་པ། རིན་པོ་ཆེའི་རིགས་དེ་ཚོ་ཡང་སྨན་གྱི་ནང་ལ་བཏང་ཡ། ཐ་ན་དངུལ་ཆུ་ཡན་ཆད་སྨན་གྱི་ནང་ལ་བཏང་ཡ་གི་ལག་ལེན་དེ་ཚོ་ཡོད་རེད། དེ་ཚོ་དངོས་སུ་ལག་ལེན་ལ་མ་བསྟར་གྱི་བར་དུ། དཔེ་ཆ་ནང་ནས་ཀློག་བཞག་པ་དང་དགེ་རྒན་གྱི་ངག་ནས་ཉན་བཞག་པ་ཙམ་ཐག་ཆོད་ཡ་རྩ་ནས་ཡོད་མ་རེད། ཡིན་གཅིག་མིན་གཅིག་ལག་ལེན་ལ་བསྟར་ནས་འོ་འདུག་སེ་བྱས་ཏེ། ད་ཐོས་པ་དང་བསམ་པ་དང་ལག་ལེན་ལ་སྦྱར་བ། འོ་དེ་གསུམ་ཆ་ཚང་བྱས་སོང་ན་དེ་ནང་དོན་རིག་པའི་སློབ་སྦྱོང་བྱེད་ཡག་གི་འགྲོ་སྟངས་དེ་ཚང་བ་རེད། དེ་ཡིན་དུས་སྐབས་ལ་ཡ་ནང་དོན་རིག་པ་བྱས་མ་བྱུང་ད། སྲོལ་རྒྱུན་རིག་པའི་སློབ་སྦྱོང་བྱེད་ཡག་གི་ཡན་ལག་གང་ཅི་ཚང་བ་རེད། དེ་འདྲ་ཡིན་ཙང་སྲོལ་རྒྱུན་རིག་པ་ལ་ཡ་སློབ་སྦྱོང་བྱེད་པའི་སྐབས་ལ་ད་གིན་ངས་ཞུས་པ་ནང་བཞིན་རེད། ཐོག་མ་དེ་སྐད་ཡིག་གང་གི་ལམ་ནས་སློབ་སྦྱོང་བྱེད་ཡག་གི་སྐད་ཡིག་གི་གནས་ཚད་དེ་ལོངས་ངེས་ཤེས་པ་ཅིག་མ་བྱུང་ན། བརྡ་སྤྲོད་རིག་པའམ་སྒྲ་རིག་པ་དེ་ཡག་པོ་ཅིག་མ་ཤེས་པ་ཡིན་ན། ཨ་ནི་དེ་དཀའ་ལས་ཁག་པོ་ཆགས་ཀྱི་རེད། དེ་ཡིན་ཙང་། དཔེར་ན། བོད་ཀྱི་གཞུང་ལུགས་ལ་སློབ་སྦྱོང་བྱེད་མཁན་ཅིག་བོད་ཀྱི་སྲོལ་རྒྱུན་གྱི་རིག་གནས་ལ་སློབ་སྦྱོང་བྱེད་མཁན་ཅིག་ཡིན་པ་ཡིན་ན། བོད་སྐད་ཀྱི་གནས་ཚད་དེ་འདང་ངེས་ཤེས་པ་ཅིག་དགོས་རེད། བོད་སྐད་ཀྱི་གནས་ཚད་འདང་ངེས་ཤེས་པ་མེད་པ་ཡིན་ན། སྔོན་ལ་ཟུར་སྦྱོང་དེ་འདྲ་བྱེད་དགོས་བྱུང་ནས་བྱས་ནས། བོད་སྐད་གནས་ཚད་དེ། སྨན་ཡིན་ན་སྨན། རྩིས་ཡིན་ན་རྩིས། ག་རེ་ཡིན་ན་དེ་ཏག་ཏག་འགྲོ་ཆོག་ཆོག་རེད་ཅེས་གནས་ཚད་ཚང་བ་ཅིག་བཟོ་དགོས་ཡ་དེ་གལ་ཆེན་པོ་རེད། དེ་དང་ཆབས་ཅིག་ཏུ་བསྡུས་གྲྭ་དང་རྟགས་རིགས་ཀྱི་བཟོ་འདྲ་བྱས་རིགས་ལམ་ཏོག་ཙམ་ཆགས་དགོས་ཡ་དེ་གལ་ཆེན་པོ་རེད། སྐད་ཡིག་ཆ་ཚང་བ་ཅིག་ཤེས་པ་བྱས་རིགས་ལམ་ཕྲན་བུ་ཆགས་པ་ཡིན་ན། ཨ་ནི་བོད་པའི་སྲོལ་རྒྱུན་གྱི་རིག་གནས་ག་འདྲས་ཅིག་ལ་སློབ་སྦྱོང་བྱས་པ་ཡིན་ནའི། དཀའ་ལས་མེད་པ་བྱས་ལས་སླ་པོ་བྱས་ནས་བྱེད་ཐུབ་ཡ་དང་། བྱེད་ཐུབ་པ་ཙམ་དུ་མ་ཟད་པའི་ཨ་ནི་སློབ་སྦྱོང་བྱེད་ཡ་ལ་ཡ། དཀའ་ལས་མེད་ཀྱི་སྣང་བ་མེད་པ། སྤྲོ་སྣང་ཅིག་བརྩོན་འགྲུས་རང་བཞིན་གྱིས་སླེབས་ཡོང་གི་རེད། བརྩོན་འགྲུས་ཟེར་ཡ་དེ་སྡུག་རུས་སྐད་ཆ་མ་རེད། བརྩོན་གང་དགེ་ལ་སྤྲོ། བརྩོན་འགྲུས་སླེབས་སོང་ན་ཨ་ནི། ཆུ་ཚོད་ག་ཚོད་སློབ་སྦྱོང་བྱས་པ་ཡིན་ནའི་ཐང་མ་ཆད་པ་དང་། ཇི་ཙམ་སློབ་སྦྱོང་བྱས་པ་དེ་ཙམ་གྱིས་སྤྲོ་བ་འཕེལ་འགྲོ་ཡ་ཅིག་གནས་སྟངས་ཆགས་ཡོད་དེ་ད། སྲོལ་རྒྱུན་གྱི་རིག་གནས་ཀྱི་སློབ་སྦྱོང་བྱེད་སྟངས་ཀྱི་ཁྱད་ཆོས་ཐུན་མོང་མ་ཡིན་པ་ཞིག་རེད། ད་ཡིན་ངས་དེ་བཞག་གི་ཡིན།